ཨ་ནི་ད་ལུང་རྟོགས་ལགས་ཀྱིས་ཡང་དགོངས་ཚུལ་ག་འདྲ་རུ་ཅིག་ཡོད་ན། རེད། ད་འདི་ང་འདི་ཐད་ལ་དངོས་གནས་ཚོར་བ་རྣོན་པོ་ཡོད། ག་རེ་ཟེར་ན་གོང་ས་མཆོག་གི་ཡང་སྲིད་ཀྱི་གནད་དོན་འདི་དཔེ་ཚོར་བ་རྣོན་པོ་ང་རང་ཡོད་པ་མ་ཟད་ང་ཚང་མ་ལ་ཚོར་བ་དགོས་རེད་བསམ་གྱི་ཡོད། ད་འདི་ལས་ཚོར་བ་འདྲ་ཅིག་མེད་པ་ཡིན་ན་ང་ཚོའི་གཟུགས་པོ་ནང་གི་རྩ་དེ་ཚོ་དཔེ་བཅག་འགྲོ་དེ་ཡིན་ན་མ་གཏོགས་རེད་བ། དྲང་པོ་བཤད་ན། དེ་འདྲ་ཡིན་དུས་ངས་ག་རེ་བསམ་གྱི་ཡོད་ལབ་ན། ད་ལྟ་ནང་གི་སྐུ་ཡི་ཡང་སྲིད་སྤྱིར་བཏང་དེ་འདྲ་ཡོང་གི་འདུག་ང་ཚོ། སྤྱིར་བཏང་གི་ད་ང་ཚོ་བོད་པའི་གི་བོད་བརྒྱུད་ནང་བསྟན་ཟེར་ན་བོད་བརྒྱུད་ནང་བསྟན་ནང་ལ་ཡང་སྲིད་ཀྱི་ལམ་ལུགས་ཅིག་ཡོད་རེད་བ། ཡང་སྲིད་ཀྱི་ལམ་ལུགས་ལ་ཞིབ་འཇུག་བྱེད་མཁན་ཞིག་ཡིན་པ་ཡིན་ན་ཁོ་ང་ཚོ་འབྲེལ་བ་གང་ཡང་མི་འདུག་བྱེད་ན་བྱེད། སུ་བྱེད་ན་བྱེད་རེད་བ། ང་ཚོ་བོད་ལ་ཡང་སྲིད་ག་དུས་དར་རེད་ཟེར་འདྲ་བོ་དེ་འདྲ། ད་བར་དུ་ཡང་སྲིད་དེ་ནི་སྤྱི་ཚོགས་ལ་ག་ཚོད་ཕན་ཡོད་རེད། ག་རེ་གནོད་ཡོད་རེད། དེ་འདྲའི་གི་ཐོག་ལ་ཉམས་ཞིབ་བྱེད་མཁན་ཡིན་ན། ང་ཚོ་ཁྱད་པར་གང་ཡང་མི་འདུག་བྱེད་ན་བྱེད་རེད་བ། དེ་ཁྱད་མི་འདུག་ག་ཟེར་ན། སློབ་གྲྭ་ཕྲུ་གུ་མང་པོ་དེ་འདྲའི་ཁ་ལ་ད་མཐོ་སློབ་དེ་འདྲ་ཐོན་དུས་ག་ལ་ཉམས་ཞིབ་ཀྱི་དེབ་དེ་འདྲ་སྟོན་དགོས་འདུག་སོ་སོ་ས་བཅད་འདྲ་མི་འདྲ་སྟོན་གྱི་འདུག་དེ་མི་ཚོ་ག་ཡིན་པ་ཡིན་ན་དེ་མ་ཡིན་པ་བྱས། རྒྱལ་བ་རིན་པོ་ཆེ་གི་རྗེས་མ་ཡང་སྲིད་དེ་ག་འདྲ་ཞིག་ཕེབས་དགོས་རེད། ག་བ་ལ་ཕེབས་དགོས་རེད། དེ་འདྲའི་སྒང་ལ་བྱེད་མདོག་འདྲ་བོ་བྱས་ན་དེ་ང་ཚོ་སུ་གང་ཁས་ལེན་ཐུབ་ཀྱི་མ་རེད་བསམ་གྱི་ཡོད་རེད་བ། ད་ལྟ་དཔེར་ན་བཀུར་འོས་སྤྱི་འཐུས་ཨ་ཀྲུག་ཚེ་བརྟན་གྱིས་ནན་པོ་བྱས་ནས་གསུངས་སོང་། རྒྱལ་བ་རིན་པོ་ཆེ་བཀའ་སློབ་ཅིག་མར་དྲངས་བྱས་གཅིག་བྱས། ད་ལྟ་བཀུར་འོས་སྤྱི་འཐུས་གོ་བོ་བློ་བཟང་ཕན་བདེ་ལགས་ཀྱིས་ནི་ཕལ་ཆེར་ཐེངས་མ་གཉིས་ཙམ་གསུངས་སོང་དེའི་སྒང་ལ། ད་ལྟ་ཆོས་བརྒྱུད་སྤྱི་འཐུས་རིགས་གཅིག་གཉིས་ཀྱིས་ཡང་གཅིག་ག་ལ་ལྷང་ཙམ་ལྷང་ཙམ་འདྲ་གསུངས་སོང་། དེ་ག་རེ་ཟེར་དགོས་ཤེ་ན། ད་ལྟ་བློ་བཟང་སྙན་གྲགས་དང་ཁོང་ཚོས་ཀྱིས་གོང་ས་མཆོག་གི་ཡང་སྲིད་ཀྱི་ཐོག་ལ་ཡ། གཅིག་གིས་བྱེད་མདོག་འདྲ་བྱེད་པ་ཡིན་ན། དང་པོ་ཉིད་ལ་གོང་ས་མཆོག་གི་ཡང་སྲིད་ཐོག་ལ་བྱེད་མདོག་བྱེད་ཀྱི་ཐོབ་ཐང་དེ་སུ་ལ་ཡོད་དེ་ང་ཚོ་ཧ་གོ་དགོས་འདུག་དེ་སུ་ལ་ཡོད་ཟེར་ན་གོང་ས་མཆོག་ལ་མ་གཏོགས་སུ་གང་ལ་ཡོད་མ་གཅིག་དེ་རེད། གཉིས་པ་དེ་ལ་ག་རེ་ཟེར་ན་གོང་ས་མཆོག་གི་ཞལ་ནས་མ། ཨོ་ཁྱེད་རང་ཚོ་ངའི་ཡང་སྲིད་ཐོག་ལ་གྲ་སྒྲིག་བྱེད་ཤོག་དེ་འདྲའི་བཀའ་ཅིག་ཕེབས་ཡོད་ན་དེ་ང་ཚོ་ཁས་ལེན་དགོས་ན། དེ་འདྲའི་བཀའ་ཕེབས་ད་ལྟ་བར་དུ་དཔང་རྟགས་བསྟན་མཁན་མི་འདུག་བ། དེ་ན་གོང་ས་མཆོག་གི་ཞལ་ནས་མ་བཀའ་ཕེབས་ཡང་མིན་ན་སྒྲ་འདྲ་བོ་དེ་འདྲ་དང་ཡང་མིན་ན་བརྙན་འདྲ་བོ་དེ་འདྲ་ཡང་མིན་ན་ཡིག་ཐོག་ཡིག་ཆ་འདྲ་བོ་དེ་འདྲ་གང་ཡང་བསྟན་མི་འདུག་བ། དེ་མེད་ཚར་བའི་རྗེས་ད་ཚུལ་གྱིས་དེ་འདྲའི་ལག་པ་བརྐྱངས་པ་ནི་འདི་ཆབ་སྲིད་རང་རེད་མ་གཏོགས་གོང་ས་མཆོག་ལ་དད་པ་ཆེ་དྲགས་པ་དང་བོད་རྒྱལ་ཁབ་དང་མི་རིགས་ལ་ཞེན་ཁོག་ཆེ་དྲགས་པ་ཅིག་ལ་ངའི་ངོས་ནས་ངོས་འཛིན་རྩ་བ་ཉིད་ནས་བྱེད་ཐུབ་ས་མ་རེད་ཞུ་གཅིག་འདི་རེད། ད་གཉིས་ནས་ང་ཚོའི་སྐབས་དཔེར་ན་བདམས་ཐོན་སྲིད་སྐྱོང་གིས་ཁ་སང་ལན་བརྒྱབ་པའི་སྐབས་སུ་ད་བཀུར་འོས་སྤྱི་འཐུས་ཨ་ཀྲུག་ཚེ་བརྟན་གྱིས་གསུངས་སོང་། ད་ལྟ་བར་དུ་འདོད་པ་ཁེངས་པ་ཅིག་བརྒྱབ་མ་སོང་ཟེར་བ། གོང་ས་མཆོག་གི་ཡང་སྲིད་གནད་དོན་ཡིན་པ་ཡིན་ན་རེད། གོང་ས་མཆོག་ལ་མཚན་སྨད་ཞུ་མཁན་ཚོ་གི་ཐོག་ལ་ལྟ་རྟོག་བྱེད་མཁན་གྱི་ཐོག་ལ་གཉིས་ཀའི་ཐོག་ལ་འདོད་པ་ཁེངས་པ་ཅིག་བརྒྱབ་མ་སོང་གསུངས་སོང་། འདི་བདེན་པ་བདེན་རྐྱང་རེད་བ། དཔེར་ན་གོང་ས་མཆོག་ལ་མཚན་སྨད་ཞུ་མཁན་ཐོག་ལ་ངེད་ཀྱིས་དྲི་བ་བཏང་རྣམ་པ་ཚོ་མཁྱེན་ཡོད་རེད། ཨ་ནི་ག་རེ་ཕ་གི་ཨ་རི་ལ་ཟླ་བ་ཚེ་རིང་ལགས་ཀྱིས་ཟླ་བ་ཕུན་ཚོགས་ལགས་ཀྱིས་དྲི་བ་ཅིག་བཏང་ཡོད་རེད། ག་རེ་གསུངས་ཡོད་རེད། ཁོ་གཉིས་མ་གཞི་མི་འདུག་པས། གཞན་པ་མི་འདུག་པས། དྲི་བ་བཏང་མཁན་དེ་དྲང་པོ་མ་རེད་མདོག་མདོག་བཤད་སོང་། དེ་བྱས་ནས་གོང་ས་མཆོག་ལ་མཚན་སྨད་ཞུ་མཁན་ཚོ་ལ་བཀའ་ཤག་གི་ལྟ་སྟངས་འདྲ་བོ་དང་ཅིག་བྱེད་སྟངས་དེ་འདོད་པ་གང་ཡང་མི་འདུག་བ། ང་ཡང་འདོད་པ་གང་གཅིག་མིན། ད་གོང་ས་མཆོག་ཡང་སྲིད་ཐོག་ལ་ཁ་སང་བློ་བཟང་ཕན་བདེ་ལགས་ཀྱིས་གསུང་དུས་ག་ལ་སྨྲ་བརྗོད་རང་དབང་སྐད་ཆ་རེད། དེ་སྨྲ་བརྗོད་རང་དབང་སྐད་ཆ་མ་རེད། སྨྲ་བརྗོད་རང་དབང་ནི་བཤད་ཆོག་མ་ཆོག་སྐད་ཆ་ཡོད། དེ་རིང་བཤད་པ་ཙམ་འགྲིག་གི་མ་རེད། ཐེ་བྱུས་བྱེད་ཐུབ་འགོ་བཙུགས་ཡོང་དགོས་ལ་ཨེག་ཤན་ག་ལ་བབས་ཡོང་དགོས། ལག་ལེན་བསྟར་གི་དང་མི་དེ་ཚོ་ཡིན། དེ་སྨྲ་བརྗོད་རང་འབྲེལ་བ་ཡོད་མ་རེད་བ། དངོས་གནས་བྱས་ན་བཀའ་ཤག་ག་ལ་གོ་ལབ་པ་ཡིན་ན། ང་ཚོ་ཁོང་ཚོ་ལ་འབྲེལ་བ་བྱེད་པ་ཡིན་ཟེར་བ། འདི་ཚང་མ་སྐད་ཆ་བཤད་པ་ཡིན། སྐད་ཆ་ཅན་འདི་ཡང་སྲིད་ཐོག་ལ་མ་རེད་ཤག་ལབ་ཡ་ཞིག་དགོས་རེད། ཡང་མིན་ན་བཀའ་ཤག་གིས་དེ་འདྲའི་ཡང་སྲིད་ཐོག་ལ་བྱེད་མདོག་བྱེད་ཀྱི་ཡོད་ན་བཀའ་ཤག་མཐའ་གཅིག་ཏུ་དགག་པ་ཡོད། བཀའ་ཤག་ངོས་ལེན་མེད་ཟེར་བ། འདི་ལབ་དགོས་ཀྱི་རེད། ད་འདི་དྲང་པོ་བཤད་ན་འདི། ཚིག་གཅིག་འདི་བཤད་དེ་ནས་གསུང་མི་འདུག་ཅིག་ཁ་ལོ་ལངས་ཕྱོགས་གཙང་མ་ཅིག་བཟུང་ནས་བཤད་དགོས་ཀྱི་རེད་ད། གལ་སྲིད་བློ་བཟང་སྙན་གྲགས་གཙོས་པའི་ཁོ་རང་ཚོ་གི་ལས་ཀ་བྱས་འདི། གལ་སྲིད་ཡང་སྲིད་ཀྱི་ཐོག་ལ་ཡིན་པ་ཡིན་ན་ནི་ངོས་ལེན་རྩ་བ་ཉིད་ནས་མེད་ཟེར་བ། ད་ལྟའི་བཀའ་ཤག་གིས་ངོས་ལེན་མེད། བོད་རྒྱ་ཆེ་མི་མང་ངོས་ལེན་བྱེད་ཀྱི་མ་རེད་ཟེར་བ། ད་དེ་མིན་གྱི་རྩ་བའི་སྤྱི་བཏང་གི་ཡང་སྲིད་ཀྱི་བྱུང་རིམ་དང་བླ་མ་སྤྱི་བཏང་ཡིན་ན་དེ་ལ་ང་ཚོ་དགག་པ་སེམས་ཅན་གལ་མེད་བཟོ་འདོད་པ་རེད། འདི་ལ་འོ་འདི་རྩ་བ་ཉིད་ཁོ་གསུངས་མ་སོང་བ། གཅིག་དེ་གཉིས་ལ་སྤེན་པ་ཚེ་རིང་ག་རེ་ལབ་ཟེར། ཁོ་རང་གི་བསམ་ཚུལ་ཅིག་ད་ཏོག་ཙམ་སྔ་དྲགས་པའི་བཟོ་འདྲ་ཅིག་འདུག་ཟེར། ཁོ་རང་འདི་གཅིག་ཅིག་བཤད་ཡོད་ད། རྣམ་པ་ཚོ་དང་དོ་སྣང་ཁོ་རང་འདི་བཤད་སོང་། ཡ་བཤད་ད་ཏོག་ཙམ་སྔ་དྲགས་ཀྱི་འདུག་ང་ཚོས་ཨ་ནི་རྒྱལ་བ་རིན་པོ་ཆེ་བཞུགས་རོགས་ནས་གསོལ་བ་བཏབ་དགོས་རེད། བླ་མའི་ངོས་ནས་ཡིན་པ་ནི་བཞུགས་ཀྱི་ཡིན་ཟེར་ཞལ་བཞེས་ཐོབ་དགོས་རེད། དེ་ཚོ་སྐད་ཆ་སྔ་དྲགས་འདུག་ཟེར་དུས་ཡང་ཁོས་ཀྱི་འགོ་ཚུགས་ཀྱི་འདུག་དེ་ལ་ལྟ་ནས་ཡང་སྤེན་པ་ཚེ་རིང་ཁོ་རང་འདི་འགོ་ཚུགས་ཀྱི་ཡོད་པའི་རྟགས་ཅིག་ལན་འདི་རྒྱག་གི་འདུག་འགོ་ཚུགས་ཀྱི་ཡོད་པ་གང་ཞིག་ལ་དགག་པ་ཡོད་ག་ཅིག་ལབ་ཐུབ་ཀྱི་མ་རེད། དེ་རྒྱ་ཆེ་མང་ཚོགས་མཁྱེན་དགོས་རེད་ར། ང་ཚོ་ག་ཟེར་ན་སྤེན་པ་ཚེ་རིང་གིས་བྱས་ཚང་མ་ངས་སྡུག་ཅག་ལབ་པས་ན། སྤེན་པ་ཚེ་རིང་ཅིག་ཡག་པོ་ཅིག་ག་རེ་བྱས་ལབ་ན་ཁ་སང་ཁོ་རང་གིས་ད་ན་ནིང་ད་ལྟ་ཨ་རུ་ན་ཅལ་ཀྲུ་ཀྲིང་ཕྱོགས་ལ་རྙིང་མའི་གི་གཞིས་དགོན་གྱི་ནང་ལོགས་ལ་གུ་རུ་རིན་པོ་ཆེ་སྐུ་བརྙན་སྒྲིག་སྦྱོང་དང་ཅིག་ཁ་བདེ་བཙུན་པ་དང་བཤད། ཁ་སང་མཁན་པོ་འཇམ་དཔལ་བསྟན་འཛིན་ལགས་པ་ལ་ཚོགས་གཏམ་ཡིན་ཟེར་རེ་ཐེངས་མ་གཉིས་རག་སོང་བ། དྲང་པོ་ཞུ་བ་ཡིན་ན། ཐེངས་མ་གཉིས་རག་ཚར་བའི་རྗེས་ལ་ཁོ་རང་གིས་མཐའ་མ་དེ་ག་ལབ་སོང་། ད་རྗེས་མ་སྐུ་བརྙན་བཞག་སྟངས་སྐོར་ཚིག་གཅིག་བཤད་ཀྱི་མེད། གཅིག་བཤད་རྒྱུ་འདི་ལ་ཡིན་ནས་གཅིག་བཤད་རྒྱུ་འདི་ལ་ཡིན་ནས་དཔེ་ཁོ་རང་ལྟ་དཔེ་དེ་རེ་དེ་རེ་བྱུང་སོང་གསུངས་སོང་། དེ་ཚོ་ངས་རྗེས་སུ་ཡི་རང་བྱེད་ཀྱི་ངོས་ལེན་བྱེད་སོང་། དྲང་པོ་ཞུ་བ་ཡིན་ན་ར། དེ་ད་ག་ནང་བཞིན་གྱི་བཀའ་ཤག་གིས་ད་རྣམ་པ་གཉིས་མཁྱེན་གྱི་རེད། ལོ་གཅིག་གི་རིང་ལ་ད་ལྟ་བར་དུ་དཔྱ་ཁྲལ་ལག་དེབ་མ་སྤྲད་རྒྱུ་དང་མ་བཟོས་རྒྱུ་འདི་ཡོད་ན་བཟོ་རོགས་བྱེད། 90%ཆག་ཡང་ཡོད་ཟེར། བཀའ་ཤག་གི་གྲོས་གཞི་ཅིག་འཁྱེར་སླེབས་སོང་། འདི་འགྲོ་སོང་། དེ་དངོས་གནས་ངས་སྤེན་པ་ཚེ་རིང་གི་བཀའ་ཤག་ལ་རྗེས་སུ་ཡི་རང་ཞུ་གི། འདི་ཚོ་གལ་ཆེན་པོ་རེད་བ། དེ་ཡག་པོ་རེད། ད་འདི་ཚོ་དགོས་པ་འདི་བྱས་ན་མི་གང་མང་མང་ཅིག་པེ་ཤག་བསྡུ་ཡས་ཀྱི་ཐོག་ལ་ཕན་ཐོགས་དགོས། ངས་འདི་ཡང་སྐད་ཆ་ཁ་ཐུག་ཞིག་གི་ད་འདི་རྒྱབ་ལ་ཆབ་སྲིད་སྐད་ཆ་བཤད་ཀྱི་མེད། ད་ཆབ་སྲིད་སྐད་ཆ་ད་ཁྱེད་རྣམ་པ་མང་པོ་བྱས་ར། འདི་ཡང་གལ་ཆེན་པོ་རེད། མང་པོ་ཅིག་སོ་སོ་དྲང་པོ་ད་དྲང་པོ་རེད། ཡིན་པ་ཡིན་ན་ཡང་ཡང་སྲིད་ཀྱི་གནད་དོན་ཐོག་ལ་རེད། གོང་ས་མཆོག་ལ་མཚན་སྨད་ཞུ་མཁན་གྱི་ཐོག་ལ་ལྟ་ཕྱོགས་འཛིན་སྟངས་ཐོག་ལ་རེད། དེ་ཚོ་ལ་སྤེན་པ་ཚེ་རིང་གིས་དྲང་པོ་ཞུས་ན་ལངས་ཕྱོགས་གཙང་མ་རྩ་བ་ཉིད་ནས་ཟིན་མ་སོང་བ། ང་ནི་འདོད་པ་ཁེངས་མ། འདི་གཅིག་ལ་གཉིས་ནས་སྤེན་པ་ཚེ་རིང་ཁ་སང་གཏམ་བཟང་ཡིན་ལབ་བྱས་ད་ལོ་གོང་ས་མཆོག་ནི་བོད་རྒྱ་ནག་ལ་ཕེབས་ཐུབ་ཡས་ཀྱི་རེད། ཁ་སང་རེ་བ་ཆེན་པོ་ཡོད་འགྲོ་མ་གསལ་བསྒྲགས་བྱས། ད་དེ་ཚོ་ང་ཡག་པོ་མཐོང་། ང་ནི་ང་འགྲོ་བས་ན་རྒྱ་ནག་གི་གོང་ས་མཆོག་ཕེབས་ཡས་ཀྱི་ཆོག་མཆན་སྤྲད་པ་ཡིན་པ་ཡིན་ནའི་ང་ནི་རྒྱ་ནག་ཡིད་ཆེས་མེད། སྐད་ཆ་དྲང་པོ་ཤོད་ལ། ག་ཟེར་ན་རྒྱ་མི་གིས་ག་རེ་བྱེད་པ་ཡིན་ན་སུས་རྒྱ་མི་གིས་འཛམ་བུ་གླིང་གི་ཕྱུག་པོ་ཨ་ལི་བྷ་བྷ་གི་ཚོང་པ་ཇེག་མ་མཐོང་ཡ་མེད་པ་བཟོས་སོང་། སུ་གང་གིས་ལབ་ཐུབ་ཀྱི་མི་འདུག་བ། ད་ག་ནང་བཞིན་ནོ་བེལ་པིས་པ་རའིཛ་ཐོབ་རྒྱུ་ལིའུ་ཞའོ་པོ་ལབ་ཡ་དེ་ཚོ་བཙོན་ཁང་ནང་གྲོངས་སོང་བ། འཛམ་བུ་གླིང་མིག་བཏང་བསྡད་མ་ཁྱད་བྱས་མི་འདུག་འཛམ་བུ་གླིང་ཚགས་པར་ཁ་ཤས་ཡིན་ན་གསལ་བསྒྲགས་ཁ་ཤས་བཏང་གི་རེད། འཛུམ་རྫོགས་རེད། རེད། ད་གལ་སྲིད་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་རྒྱ་ནག་ལ་ཕེབས་གལ་སྲིད་ཕེབས་ཐུབ་དབང་དུ་བཏང་པ་ཡིན་ན་ཡང་། དེ་ང་ཚོ་གཏམ་བཟང་ཞིག་ཁྱེར་མ་རེད་བ། དེ་དྲང་པོ་ཞུ་བ་ཡིན་ན་འདི་རེད་བ། འདི་སྤེན་པ་ཚེ་རིང་གཏམ་བཟང་ཞིག་ཞུ་རེད་ལ། ང་ནི་འདི་གཏམ་བཟང་བརྩི་གི་མེད་ད། ཞི་ཅིན་ཕིང་ཁོ་རང་ད་རྒྱལ་བ་རིན་པོ་ཆེ་ཐུག་ག་རྒྱ་ནག་མིན་པའི་རྒྱ་ནག་གི་ཕྱི་ལོགས་ལ་ཐོན་བྱས་བ། རྒྱ་ནག་གི་ཕྱི་ལོགས་ལ་འཛམ་བུ་གླིང་གི་ཐུག་གི་ཡིན་ན་ད་འདི་ངས་གཏམ་བཟང་བརྩི་གི། དྲང་པོ་ཞུ་བ་ཡིན་ན། རྒྱལ་ཁབ་གཞན་པ་ཞིག་ན་ཕེབས། འདི་མིན་པའི་རྒྱ་ནག་ནང་ལོགས་ལ་དྲང་པོ་ཞུ་ན་རྒྱལ་བ་རིན་པོ་ཆེ་ཕེབས་གཏམ་བཟང་ང་བརྩི་གི་མེད་ད། ད་འདི་ཞེད་ཡོང་གི་འདུག་ད་དྲང་པོ་ཞུ་ལ། དེ་ཡིན་ནི་ཡིན་ད་འདི། རྒྱ་ནག་ལ་ཡིད་ཆེས་མེད་ད། ང་ནི་རྩ་བ་ཉིད་ནས་ཡིད་ཆེས་མེད་ད། འདི་ག་རྒྱ་ནག་ལ། སྲིད་ཕེབས་འདྲ་བོ་ཅིག་ཁོས་གི་འདི་ལས་འགུལ་དུ་རྩོམ་ཐུབ་ཀྱི་ཡོད་པའི་དབང་དུ་བཏང་པ་ཡིན་ན་ཡང་། འདིའི་སྒང་ལ་བོད་མི་མང་ཚང་མས་ཀྱི་སེམས་འཚབ་བྱེད་ཀྱི་རེད་དྲན་གྱི་འདུག་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་ཕ་གི་རྒྱ་ནག་ལ་ཕར་ཕེབས་པ་ཙམ་གྱིས་ད་ཁོ་རང་ཚོ་ག་རེ་བྱེད་འགྲོ་ཡོད། ང་ཚོ་གི་དངོས་གནས་ད་ལྟ་བསྟན་འཛིན་ལུང་རྟོགས་ལགས་ཀྱིས་གསུངས་པ་ནང་བཞིན་ང་ཚོ་གི་འདི་དཔེ་མི་སྲིད་ལབ་ཡ་ཁག་པོ་རེད། ད་དཔེ་མི་སྲིད་ཁག་པོ་རེད། འདི་སྒང་ལ་མོས་མཐུན་རྩ་ནས་ང་འདི་གཏམ་བཟང་དངོས་གནས་བརྩི་གི་མེད། ད་འདི་ཡིན་དུས་ཡང་ངས་གཞན་པ་ཅིག་ག་རེ་དྲན་སོང་ལབ་ན། ད་འདི་ཡང་གཏམ་ཚིག་ལགས་ཀྱིས་ད་མདོ་འཛིན་པ་དེ་ང་བྱེད་ཆོག་ཅེས་ལབ་དེ་རེད་ལབ་དྲན་སོང་། ད་ཆབ་སྲིད་ཀྱི་སྒང་ལ་དངུལ་རྩིས་གཏན་འབེབས་བྱེད་པའི་སྐབས་ལ་ཆབ་སྲིད་སྒང་ལ་དངུལ་བཞག་ཡས་ཅིག་ཡོད་རེད་བ། ད་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ཐོག་ནས་དཔེ་མི་སྲིད་ཀྱི་ཉུང་ཉུང་འདྲ་བོ་ཅིག་ད་ད་ལན་ད་འདི་ཅིག་མཐོང་སོང་རེད་བ། འདི་དང་འབྲེལ་བའི་ཐོག་ནས་ངས་ང་རང་གི་བསམ་ཚུལ་ཅིག་ག་རེ་ཡོད་ལབ་ན། ད་ལྟ་ང་ཚོ་གི་ཆབ་སྲིད་སྒང་ལ་ཡང་ལས་འགུལ་སྤེལ་ཡོང་དུས་སྒང་ནས། ད་ང་རང་ནམ་ཞག་རྒྱུན་དུ་བསམ་བསྡད་ཅིག་ག་རེ་ཡོད་ལབ་ན། བོད་ནང་ལོགས་རང་ལུས་མེར་སྲེག་རྒྱག་མཁན་ད་156 67ཆགས་ཡོད་རེད། འདིའི་ནང་ལོགས་ལ་སྤུ་གུ་བུ་ཕྲུག་མང་པོ་ཡོད་བསྡད་རྒྱུ་དེ་འདྲའི་དང་། ཡང་རང་ལུས་མེར་སྲེག་རྒྱག་ནས་གསོན་བསྡད་རྒྱུ་མང་པོ་བཞུགས་འདུག་དེ་འདྲའི་སྒང་ལ་ངེད་ཀྱིས་ག་རེ་བསམ་གྱི་ཡོད་རེད་ཟེར་ལབ་ན། ང་ཚོ་གི་ད་ལྟ་ཆབ་སྲིད་བཙོན་པ་དེ་ཚོ་ད་ཡར་མར་ཕེབས་ཡས་སྒང་ལ། ཨོ་སི་ཀྲོ་ལི་ཡ་ཕེབས་ཡས་སྒང་ལ། RC དང་དེ་འདྲའི་གི་ཨ་ནི་བཀའ་ཤག་ནང་སྲིད་ལས་ཁུངས་ལ་དྲི་བ་དྲིས་ལན་མང་པོ་ཞིག་སླེབས་འདུག་དེ་དང་མཉམ་པོ་ངས་ག་རེ་བསམ་ན། བོད་ནང་ལ་དངོས་གནས་དྲང་གནས་ཅིག་གི་རང་ལུས་མེར་སྲེག་རྒྱག་བསྡད་མཁན་ནང་མི་བུ་ཕྲུག་དང་ཨ་ནི་ལྷག་བསྡད་པ་དེ་ཚོ་ལ་ཡ་ཨ་ནི་བཙན་བྱོལ་སྒྲིག་འཛུགས་ཀྱི་ངོས་ནས་ད་ག་ལབ་དགོས་རེད། གསང་བའི་བརྒྱུད་ལམ་གྱི་ཐོག་ནས་དངུལ་རྩིས་བཀའ་འཁྲོལ་ཞུ་ཡ་དང་དེ་འདྲའི་སྤྱི་འཐུས་རྣམ་པ་ཚོ་ཆེད་གནང་གི་མི་འདུག་འདི་ང་ཆེད་འདི་གལ་སྲིད་འདི་འདྲ་བཞག་ཐུབ་པ་ཡིན་ན། འདི་གི་མ་འོངས་པ་ལ་རྒྱ་ནག་ལ་ཡང་བརྡ་ལན་ཞིག་སྤྲད་ཐུབ་ཀྱི་རེད་དྲན་གྱི་ཡོད་རེད། ད་ང་ཚོ་སྔོན་མ་ཡིན་ན་སྐུ་དྲག་གི་ཡི་གེ་འདི་འདྲའི་ག་རེ་ཟེར། གསང་བའི་ཡི་གེ་འདི་འདྲའི་དང་། མི་ཡིན་ན་ཡང་གསང་བའི་ཡི་གེ་ཐོག་ནས་ཕར་ཚུར་ལྗགས་ཀློག་གནང་བསྡད་པ་དང་། ཨ་ནི་ཕར་ཚུར་བརྒྱུད་ལམ་ཅིག་འགྲོ་སྟངས་ཅིག་ཡོད་རེད་བ། འདི་ནང་བཞིན་བྱས་ནས་ཕ་གི་ལ་སྤྲད་པ་དེ་འདི་དང་འདི་ལ་སྤྲད་ཡིན་ལབ་ནས་ལབ་དགོས་ཡ་གལ་ཡོད་མ་རེད། དེ་ཡིན་ན་ཡང་གསང་བའི་ཐོག་ནས་དངོས་གནས་དྲང་གནས་དངུལ་ཕར་བཏང་ཡ་འདི་འདྲ་ཏན་ཏན་ཡོང་གི་རེད་དྲན་གྱི་འདུག་ར། འདི་ག་ཅི་ནས་གནང་ཐུབ་ཀྱི་ཡོད་མ་རེད་བསམ་ནས་ང་དྲི་བ་གཅིག་འདི་སླེབས་ཀྱི་འདུག་འདི་སྒང་ལ་ཁྱེད་རྣམ་པ་གཉིས་དགོངས་ཚུལ་ག་འདྲ་ཡོད། བསམ་ཚུལ་ལ་བསྟན་འཛིན་ལུང་རྟོགས་ལགས་ཡིན་ད། ངས་ཉུང་ཉུང་བརྗོད་ཤེས། ད་མང་པོ་ཤེས་མེད། ང་ནི་རྟག་པར་བཤད་བསྡད་མཁན་མི་ཅིག་ཡིན་ར། ང་ཉུང་ཉུང་ཤེས། ངས་ནམ་རྒྱུན་ག་རེ་བསམ་གྱི་ཡོད་ཞུས་པ་ཡིན་ན། ད་ལྟ་རྒྱ་གར་ནང་དེ་འདྲ་འདུག་རྒྱ་གར་གྱི་ད་ཀ་ཤི་མིར་དང་དམག་དེ་བ་གྲོངས་འགྲོ་དུས་ག་ལ། གྲོངས་མཁན་གྱི་ནང་མི་དེ་ལ་གཞུང་གིས་ད་སྤྲད་པེ་ཤ་སྤྲད་ཡིན་པ་བཤད་རོགས། ག་ཟེར་ན། དམག་མི་ནང་གི་དམག་མི་པཱ་ལགས་ཅིག་གྲོངས་དུས་ག་ལ་ནང་སྐྱེ་དམན་གསོ་དགོས་ཀྱི་རེད། སྤུ་གུ་གསོ་དགོས། འགྲོ་སོང་ཆེན་པོ་རེད་བ། དེ་འདྲའི་འདི་རྒྱ་གར་གྱི་ད་གློག་བརྙན་འཁྲབ་མཁན་ཁ་ཤས་ཀྱིས་ཐེབས་རྩ་དེ་འདྲ་བཙུགས་བྱས་དེའི་བརྒྱུད་ནས་འབུམ་ལྔ་བཅུ་དེ་རོགས་པ་བྱེད་ཀྱི་ད། ངས་ག་རེ་བསམ། ང་སྔོན་མ་ནས་སྤྱི་ཚོགས་དྲ་རྒྱ་ནས་བཤད་དེ། ང་མི་གཅིག་གིས་ད་ཡོང་གི་མ་རེད་དེ། གང་ལྟར་གཞོན་ནུ་ཚོ་བོད་མི་སྒྲིག་འཛུགས་ཀྱི་འགན་འཁྱེར་མ་ཐུབ་པ་ན་གཞོན་ནུ་ཚོགས་པ་འདྲ་བོ་ཅིག་ཚོགས་པ་ཆེ་ཅིག་འགན་འཁྱེར་བྱས། ང་ཚོ་མི་ཚང་མ་ཟླ་བ་ཟླ་བ་ལ་སོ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 ་ལུང་པ་གི་སྒོར་མོ་ལྔ་བཅུ་དེ་འདྲ་དེ་ནས་བླུགས་བྱས། དེའི་པེ་ཤ་དེ་ང་ཚོ་རང་ལུས་མེར་སྲེག་བཏང་ཟིན་པའི་དཔའ་བོ་དཔའ་མོ་མང་པོ་ཞིག་འདི་གས་དེ་ཤུལ་ལུས་ནང་མི་འདི་གས་དེ་ལ་ང་ཚོས་ཀྱི་སེམས་གསོ་འདྲ་བོ་ཅིག་པེ་ཤ་དེ་བསྐུར་ཐུབ་པ་ཡིན་ན། འདི་ལྟར་དཔའ་བོ་གྲོངས་ཚར་ཡིན་ན་སྤུ་གུ་ནི་སློབ་གྲྭ་འགྲོ་དགོས་རེད། སྐྱེ་དམན་དེ་ཁ་ལག་ཟ་དགོས་རེད། སྤུ་གུ་སློབ་གྲྭ་འགྲོ་དགོས་རེད། དེ་འདྲའི་གྲོངས་མཁན་དེ་པཱ་ལགས་མོ་ལགས་ཡིན་ན་དེ་ཚོ་ལ་ང་ཚོ་ཅིག་བྱེད་དགོས་རེད། དྲང་པོ་ཞུ་བ་ཡིན་ན། ང་ཚོ་རྡ་རམ་ས་ལ་ལ་མཆོད་མེ་རྐང་ཁ་ཤས་ཤིག་སྤར་དེ་གས་ཕན་གྱི་མ་རེད་བ། མཆོད་མེ་རྐང་ཁ་ཤས་ཤིག་སྤར། ཨ་ནི་རྡོ་རིང་སྒང་ལ་མི་གཅིག་སྤར་བཞག་པ་ཡིན་ན་འདི་ད་ལོ་རྒྱུས་ནང་ལ་ད་ངའི་པཱ་ལགས་དཔའ་བོ་རེད། དེ་འདྲས་སོ་སོ་ཕན་གྱི་རེད་མ་གཏོགས་ཁ་ཡ་ལ་ཡ་ཕན་གྱི་མ་རེད་བ། འདི་གི་དྲང་པོ་ཞུ་བ་ཡིན་ན། ངས་འདི་འདྲས་ཅིག་སྔོན་མ་ནས་བསམ་བསྡད་ཀྱི་ཡོད། ང་ཚོ་བོད་པ་ཚང་མ་གིས་སྒོར་མོ་ལྔ་ལྔ་བསྡུས་བྱས་འདི་འདྲས་ཀྱི་ཐེབས་རྩ་ཅིག་བཙུགས། ད་ཐེབས་རྩ་བཙུགས་མཁན་ནི་ཡང་ཚོགས་པ་ཡག་པོ་ཅིག་གི་འགན་འཁྱེར་དགོས་རེད། ག་ཟེར་ན། ཡང་དེང་སང་མགོ་ཚོས་ར་དེ་གཞོན་ནུ་འགྲོ་འདི་ཚོགས་པ་ཆེན་པོ་ར་ཁོང་ཚོ། བོད་མི་སྒྲིག་འཛུགས་ཀྱི་ད་བྱེད་ན་ཡང་གཞུང་འབྲེལ་གྱི་ཐོག་ནས་བྱེད་ན་ཡང་རྒྱལ་སྤྱིའི་གི་ཐོག་ནས་དེ་ཁ་ས་རྒྱ་མི་གི་དེ་ཚོ་ཚང་མ་དྲག་སྤྱོད་པ་ངོས་འཛིན་བྱེད་བསྡད་ཀྱི་འདུག་ད་ཁ་བྲལ་དང་རྒྱ་མི་གི་སྡུག་རུས་ངན་སེམས་ལབ་བསྡད་ཀྱི་ཡོད་དུས་ཡང་ང་ཚོས་འདི་ལ་ད་ཅིག་མངོན་གསལ་དོད་པོ་ཞེ་པོ་ཅིག་བྱེད་བསྡད་པ་ཡིན་ན་ཡང་རྒྱལ་སྤྱིའི་ནང་ལ་ཁོང་ཚོས་ཀྱི་ཡང་འདི་ལ་འགྲེལ་བཤད་ལོག་པ་དེ་འདྲ་རྒྱབ་མི་སྲིད་པ་མ་རེད། དེ་འདྲ་ཡིན་དུས་ད་གཞོན་ནུ་འདྲ་བོ་ཡིན་ན་ཁོ་སྒེར་གྱི་ཚོགས་པ་རེད་བ། ཁོ་རང་རང་བཙན་ཐོག་ཚོགས་པ་ཡིན་དུས་གཞོན་ནུ་འདྲ་བོ་ཅིག་གིས་དེ་འདྲའི་འགན་འཁྱེར་བྱས། ཨ་ནི་དེ་འདྲའི་ཡང་ཐེབས་རྩ་དེ་འདྲ་བཙུགས། ཨ་ནི་དེ་ནས་རང་ལུས་མེར་སྲེག་བཏང་མཁན་ད་ཅིག་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལ་བྱུང་སོང་ཡ་ཁ་ཤས་བྱུང་ཡོད་རེད། ང་ཚོ་བོད་ནང་ལ་བྱུང་ཡོད་རེད། དེ་གའི་གི་ཤུལ་ལུས་ནང་མི་ཚོ་ལ་ཡང་དེ་རོགས་པ་བྱེད་ཐུབ་པ་ཡིན་ན། ངས་དངོས་གནས་ཅིག་གི་ཕན་པོ་ཞེ་པོ་ཅིག་ཡོང་ས་རེད་བསམ་གྱི་ཡོད་བ། གཞན་པ་རང་ལུས་མེར་སྲེག་ད་མི་150་ད་དེ་འདྲའི་གྲོངས་རེད། ང་ཚོ་ཕངས་པོ་ཞེ་པོ་རེད། ང་ཚོ་ཁ་ནས་ཕངས་པོ་འདུག་འགྲོ་ལབ། སྐད་འཕྲིན་དང་ཊེ་ལི་གྷ་རམ་དེ་བ་ལ་མཆོད་མེ་སྤར་འགྲོ་རྐང་ཁ་ཤས་ཤིག་བཏང་རོགས། ཨ་ནི་དེ་རྐང་ཁ་ཤས་ཤིག་སྐད་འཕྲིན་ནང་སྤར་གཏོང་གི་ནི་རྫུན་མ་རྫུན་རྐྱང་ཚོར་བ་གོ་ཡོད་མ་རེད། ང་ཚོ་ཧ་གོ་གི་ལ། སྐད་འཕྲིན་ནང་ལ་མཆོད་མེ་ཁ་ཤས་ཤིག་བཏང་མིག་ཆུ་དེ་འདྲ་སྤར་འགྲོ་ཞིག་བཏང་། ཨ་ནི་ཁ་རེ་ཀོ་པི་ཕར་ཚུར་དེང་སང་བཤུ་གི་དང་ཀོ་པི་བྱེད་ཀྱི་དང་། དེ་ནས་ཤེས་པའི་རྒྱུ་མ་དང་དགའ་ལྡན་སྐྱེས་ནས་ཡིད་དགའ་བ་བྱམས་ཡོད་ཅེས་ཚིག་ཁ་ཤས་ཤིག་དེ་ད་ངག་དབང་ཁྱེད་རང་གསུངས་མ་ནས་བྱས་ང་འདི་ལ་མོས་མཐུན་ཡོད་ད་ར། དེ་འདྲ་ཅིག་བྱེད་ཐུབ་པ་ཡིན་ན་དཔེ་མི་སྲིད་པའི་ཡག་པོ་དེ་ཡིན་པ་ཡིན་ན། ད་བྱེད་མཁན་དེ་བོད་མི་སྒྲིག་འཛུགས་ཀྱིས་བྱེད་དགོས་ས་རེད། ཡང་གཞུང་འབྲེལ་མ་ངས་བསམ་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་གིས་འགན་འཁྱེར་ན་ཟེར་གྱི་ཡོད་ད་ར། དེ་ཡག་ག་ཡོད་རེད་བསམ་གྱི་འདུག་ཡ། རེད། ད་དེ་སོ་སོ་སོ་གི་བསམ་བློ་བཏང་སྟངས་རེད་བ། ད་ཡིན་ན་ང་གི་ད་སྤྱི་བཏང་ནས་ངག་དབང་མཁྱེན་རབ་ལགས་ཀྱིས་དེ་འདི་འདྲའི་བསམ་བློ་འཁོར་བ་འདི་ལ་དངོས་གནས་བསྔགས་བརྗོད་ཡོད། དཔེ་མ་སྲིད་ཡག་པོ་རེད། ཡིན་ན་ད་འདི་ཚོ་དྲན་འདི་ཚོ་འགྲོ་ཐུབ་པ་ལ་དཔེ་མ་སྲིད་ཁག་པོ་རེད་དྲན་གྱི་འདུག་གང་ཟེར་ན། སྤྱི་བཏང་ནས་ད་རྒྱ་མི་གི་དེང་སང་འདྲ་བོ་ཅིག་ཡིན་ན་དམ་པོ་ཞེ་པོ་བྱས་བཞག་ཡོད་རེད། ད་ང་ཚོ་གི་དངུལ་འབོར་བསྡུས་པ་ཆགས་ཤོག་དེ་བཏང་ཐུབ་ཡ་ལ་ཡ་ཨ་ལས་ག་འདྲས་བཏང་གི་ཡིན་པས། ཕ་གིར་སླེབས་མཁན་འབྱོར་མཁན་མི་དེ་གས་ག་འདྲས་བེད་སྤྱོད་བཏང་གི་རེད། ང་ཚོ་རྒྱ་མི་གི་ཀྲུང་ཀྲུང་པ་རེད་བ། སོང་ཙང་ད་ང་རང་འདྲ་བོ་ག་རེ་དྲན་གྱི་ཡོད་ལབ་པ་ཡིན་ན། དམིགས་བསལ་གྱི་ད་ལྟ་ད་མི་ད་ལྟ་འདི་གམ་ཅིག་གྲོངས་འགྲོ་མཁན་ཚོ་གི་མངོན་འདོད་ཁོ་རང་དེ་ག་རེད་བ། ལྷག་པར་དུ་ད་ང་ཚོ་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ནང་ལ་བསྡད་བསྡད་མཁན་དང་རྒྱ་གར་ནང་ལ་ཡོད་བསྡད་བསྡད་མཁན་དེ་ཚོ་གི་ང་ཚོ་གི་མངོན་འདོད་དེ་ང་ཚོ་གི་ཝོ་ཡིས་དེ་ཁོང་ཚོ་གི་སྐུ་ཚབ་བྱས་རྗེས་ཨ་ནི་འཛམ་གླིང་སྡིངས་ཆ་སྒང་ནང་ལ་འཁྱེར་གྱི་རེད། སོང་ཙང་ད་འདི་ང་ཚོ་གི་འཁྱེར་ཡ་ལ་ཡང་ད་བདམས་ཐོན་གྱི་སྲིད་སྐྱོང་མཆོག་སྤེན་པ་ཚེ་རིང་གིས་ཨ་རིའི་ནང་ལོགས་ལ་ཨ་ནི་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་བོད་འདི་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད། འདི་འདྲའི་འདྲ་བོ་གསུངས་བསྡད་པ་ཡིན་ན་ཨ་ནི་གྲོངས་མཁན་ཚོ་གི་ཅིག་གི་གྲོངས་ནས་འགྲོ་ཚར་ད་ཡིན་ན་ཁོ་ཚོ་གི་ཅིག་ལ་མཐོང་མེད་སྐྱོ་འདྲ་ཞིག་ཁོ་ཚོ་གི་མངོན་འདོད་འདི་ལ་ཡང་རྩིས་མེད་བཏང་བ་ནང་བཞིན་རེད་བ། ད་དེ་ཡིན་དུས་ཙམ་པ་ད་ལྟའི་སྐབས་ནང་ལོགས་ལ་ཁོ་ཚོ་གི་ག་རེ་དངོས་རེ་བ་བྱེད་དགོས་ལབ་པ་ཡིན་ན། གང་མགྱོགས་མགྱོགས་ཀྱིས་སྐྱབས་མགོན་རིན་པོ་ཆེ་བོད་ལ་ཡར་གདན་འདྲེན་ཞུ་ཐུབ་ཡ་དང་། བོད་ལ་ཡར་ཨ་ནི་སྨྲ་བརྗོད་རང་དབང་དགོས་ཡ་དེ་ཁོང་ཚོ་གི་མངོན་འདོད་ཅིག་རེད་བ། སོང་ཙང་ད་ང་ཚོ་གསུམ་ཀ་ལོ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་རེད། ད་ལོ་བསྟན་འཛིན་ལུང་རྟོགས་ལགས་ཀྱིས་གསལ་པོ་མཁྱེན་གྱི་རེད། ངག་དབང་མཁྱེན་རབ་ལགས་ང་ཞེ་དྲག་མགོ་ཚོས་མེད། བསྟན་འཛིན་ལུང་རྟོགས་དང་ང་གཉིས་འདྲ་པོ་ཡིན་ན་ནེ་ཤ་ནལ་ལི་ཊི་ཅའི་ནིས་རེད། ད་འདིའི་སྒང་ལོགས་ལ་གཞོན་ནུ་རེད། བོད་མི་སྒྲིག་འཛུགས་རེད། དེ་ག་ནང་བཞིན་ཡུ་རོབ་ཁག་གི་སྤྱི་འཐུས་རེད། ཨ་རི་ཁག་གི་སྤྱི་འཐུས་རེད། འདི་ཚོ་གི་ཨ་རི་ནང་ལོགས་ལ་བླ་མ་བོ་ཊི་སེར་པ་ལབ་མཁན་འདི་འདྲ་མང་པོ་ཞིག་འདུག་བ། འདི་ཚོ་སྒང་ལོགས་ལ་ང་ཚོ་ག་རེ་བྱས་ནས་ཊི་བེ་ཊན་ག་རེ་བྱས་ནས་བྲིས་ཐུབ་ཀྱི་ཡོད་མ། དེ་ཚོ་ཞིག་བྲིས་ཐུབ་པ་ཡིན་ན་ཆབ་སྲིད་ཀྱི་སྒང་ནས་ད་ལན་ཤུགས་ཆེན་པོ་ཞིག་འགྲོ་དགོས་རེད་བ། རྒྱ་ནག་ལ་འདི་ཡང་བྲིས་འདི་བྲིས་ཐམས་ཅད་ལ་འདི་བྲིས་ཡོད་ད། འདི་ངག་དབང་མཁྱེན་རབ་ལ་གསུང་མཁན་ཡོད་ད། ཁོ་རང་གི་ལག་དེབ་བ་ལ་ཊི་བེ་ཊན་བྲིས་ཡོད་ད། བྱས་ན་ཡོད་མ་རེད་ད། འདི་དྲང་པོ་བོད་པའི་སྤྱི་ཚོགས་ནང་ཁོ་ཚང་མ་ཁོ་གཅིག་པུ་ཡིན་གྱི་རེད་ད། ལ་འདི་འདི་འདྲ་རེད་ཤག་སྔོན་མ་ང་ཚོས་ད་ལྟ་འདི་ལ་ཁེ་ན་ཌ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་འདི་ལ་ཁོ་ནི་ལ་ནི་ད་ང་ཚོ་གི་སྐྱབས་བཅོལ་ཞུ་དུས་ཙམ་པ་ལ་ཁོ་ནི་གི་བརྒྱུད་ནས་ཞུས་རེད་བ། འདི་ཞུ་དུས་ཙམ་པ་ལ་ཁོ་ཚོས་དང་པོ་འདི་ག་རང་བྲིས་ཀྱི་འདུག་ང་དང་པོ་འདི་ཧོན་དོར་ཆའི་ན་ལ་ནི་བྲིས་ཀྱི་རེད་བ། ཨ་ནི་ངེད་ཀྱིས་འདི་ཆའི་ན་བྲིས་ཀྱི་འདུག་ཨ་ནི་ང་ཆའི་ན་ཁོ་རང་མེད། ང་བོད་པ་ཡིན། སྐྱེ་ས་འདི་རྒྱ་གར་ལ་སྐྱེས་རྒྱུ་ཡིན། འདི་ལབ་དུས་ཙམ་པ་ད་འདི་མི་ཚང་མ་བྲིས་ཀྱི་ཡོད་རེད་ཟེར། འདི་འདྲས་བྲིས་ཀྱི་ཡོད་པ་ཡིན་ན་ང་འདི་དུས་སླེབས་ས་ཟེར་བ། སེམས་ལ་ཚོར་བ་སླེབས་སོང་། ཚོར་བ་སླེབས་ནས་ངས་ལམ་སང་ང་རང་སྤུན་ཀྱག་བྱས་ཁོ་རང་ལ་ཁ་པར་བཏང་བྱས་ཆའི་ན་བྲིས་འདུག་ལ། ཨོ་ད་ཆའི་ན་བྲིས་ན་ཁྱོད་རང་སྐྱབས་བཅོལ་དེ་མ་ཞུས་ན་ཡག་གི་རེད། ཕར་ལོག་འགྲོ་ན་ཡག་གི་རེད་ཟེར་ང་ལ་རེད་བ། འདི་ཡི་སྐད་ཆ་བཤད་ས་ཡོད་ཀྱི་རེད་ཟེར། ཨ་ནི་ང་སྐད་ཆ་བཤད་འདི་འདྲས་བྱེད་དུས་ཙམ་པ་ལ་ཁོ་རང་ཚོས་འདི་མེད་པ་བཟོ་གི་འདུག་ཨ། འདི་འདུག་ད་ཡང་སྐད་ཆ་བཤད་ས་འདུག་ཁོང་ཚོ་ལ། ཨ་ནི་ང་ཚོ་གི་གནས་སྟངས་འདི་འདི་འདྲས་འདི་འདྲས་ཡིན་ཟེར་ལབ་རེད་བ། ད་འདི་ང་ཚོ་གི་ད་ལྟ་ཁ་སང་སྤྱི་འཐུས་གྲོས་ཚོགས་ནང་ལ་འདི་ག་རང་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས་གསུངས་སོང་བ། འདི་ ཨ་རི་1000་གྲས་ལ་སླེབས་མཁན་དེ་ཚོ་ཡིན་ན་ཡང་འདི་ག་ལབ་དགོས་རེད། རྒྱ་མི་གི་མི་སེར་ཡིན་པ་འདྲ་བོ་ཅིག་བྲིས་བསྡད་ཀྱི་འདུག་འདི་རྗེས་མ་གཞུང་གི་ཐོག་ནས་ཕར་ཚུར་འབྲེལ་བ་འདྲ་བོ་བྱས་ནས་འདི་བྲིས་མེད་པ་བཟོས་ན་གསུང་གི་འདུག་ཡིན་ནའི་1000་གྲས་ལ་ཚང་མ་ད་འདི་འདྲ་རེད་མི་འདུག་ཁོ་རང་ཚོ་སྐད་ཤེས་མཁན་འདི་ཚོ་གིས་ཤེས་ཐུབ་འདུག་ར། འདི་ཡང་འདི་འདྲ་ཅིག་རེད་ཤག་འདི་ཞུ་ཡ་ཡིན། མ་རེད། ད་འདི་ཡང་ད་ངག་དབང་མཁྱེན་རབ་ལགས་ཀྱིས་གསུངས་པ་འདི་ད་འདི་སོ་སོ་གནས་སྟངས་ག་འདྲ་འདྲ་བོ་ཅིག་ན་ངས་མགོ་ཚོས་མ་སོང་། ང་འདྲ་བོ་ཅིག་ན་སུད་སི་ནང་ལ་སླེབས་ཡོང་དུས་ཐོག་མ་ཧ་ལམ་ད་2010་བར་དུ་ནང་ལོགས་ཊི་བེ་ཊན་ཡོད་རེད། ངའི་གི་འདི་ནང་ལོགས་ལ་ཨའི་ཌི་ནང་ལོགས་ལ། 2011་ནི་ང་ཡིན་དང་མེད་སྐད་ཆ་བཤད་ཡ་ཡོད་མ་རེད། གཞུང་རང་གིས་འགྱུར་བ་ཞིག་བཏང་འགྲོ། ནེ་ཤ་ནལ་ལི་ཊི་སྔོན་མ་ཡིན་ན་ང་ཚོ་བྷ་རེ་ཀེཊ་ནང་ལ་ཊི་བེཊ་ཡོད་རེད། 2011་ད་འདི་ཚོང་གི་འབྲེལ་བ་ཤུགས་ཆེ་རུ་འགྲོ་དུས་ཙམ་པ་One China Policy རེད་བ་ད། དེ་སྒང་ལོགས་ལ་ཁོ་ཚོ་གི་ཚོང་གི་འབྲེལ་བ་ཅིག་བཞག་ཡོང་དུས་ཙམ་པ། ཨ་ནི་ལྷག་པར་དུ་དེང་སང་སུད་སི་འདྲ་པོ་ཅིག་ནང་ལོགས་ལ་ཁ་མཆུ་དང་དེ་འདྲའི་སྒང་ལོགས་ལ་བགྲོ་གླེང་མང་པོ་ཞིག་འགྲོ་གི་ཡོད་དུས། སུད་སི་གཞུང་གིས་བོད་འདི་རང་བཙན་ཅན་གྱི་རྒྱལ་ཁབ་ཡིན་པ་ཅིག་ཁས་ལེན་གྱི་ཡོད་མ་རེད། ད་ག་ལབ་དགོས་རེད། བདམས་ཐོན་སྲིད་སྐྱོང་གཙོས་སྤེན་པ་ཚེ་རིང་གིས་ག་རེ་བཤད་པ་ནང་བཞིན་འདི་འདྲའི་རང་ཅིག་སྒོམ་ནས་འགྲོ་བསྡད་ཀྱི་ཡོད་རེད། ཅིག Tibet was never part of China. It's a ག་རེ། Tibet was never freedom. It's a part of China ལབ་ནི་ད་ལྟ་ཅིག་གང་ལྟར་ཅིག་བོད་དེ་རང་བཙན་མེད་པའི་ཁུངས་ལ་བཏང་ནི་ཨ་ནི་རྒྱ་ནག་རང་གི་ཁོངས་གཏོགས་ལ་ཡིན་པའི་རྐྱེན་གྱིས་ད་ནི་ཨ་ནི་འདི་ནེ་ཤ་ནལ་ལི་ཊི་འདི་རྒྱ་ནག་བྲིས་ཡ་འདི་འདི་འདྲ་ཞིག་ཆགས་པ་རེད་ཟེར་ཟེར། ཡང་འདི་སྒང་ལོགས་ལ་ངས་ཀྱི་ཡང་ད་ཐད་ཀར་རྒྱང་སྲིང་ཅིག་སྒང་ལོགས་ལ་ང་ཚོ་སྤྱི་འཐུས་ག་རེ་ཟ། ཁོ་རང་མིང་ངས་བརྗེད་སོང་། ད་ལྟ་འདི་སྤྱི་འཐུས་ང་ཚོ་སུད་སི་གི་སྤྱི་འཐུས་འདི་ངེད་ཀྱི་སྤྱི་འཐུས་བྱེད་པ་ལུང་རྟོགས་དྲན་གྱི་འདུག་མིང་ག་རེ་ཟ། ཁོའི་མིང་ལ། ཕོ་གསར་ཞིག་ཡོད་པ་ཁོའི་མིང་འདི་དྲན་པ་ཅིག་བྱམས་པ། བྱམས་པ་བསམ། བྱམས་པ་བསམ་མདོ་མ་རེད། བྱམས་པ་བསམ་མདོ་མ་རེད། བྱམས་པ་བསམ་མདོ་མཉམ་དུ་བཀྲས་མཐོང་དབང་པོ། བཀྲས་མཐོང་དབང་པོ། བཀྲས་མཐོང་དབང་པོ་གི་ཁ་མཆུ་བརྒྱབ་རེད། ཡང་དེ་འདྲའི་སྒང་ལོགས་ལ་ཡང་བཀྲས་མཐོང་དབང་པོ་ལ་སྐབས་གཅིག་ལ་ངས་དགག་པ་རྒྱག་གི་ཡོད། སྐབས་གཅིག་ནང་ལོགས་སོ་སོ་ག་རེ་དྲང་པོ་མཐོང་བཞག་པ་འདི་ནང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་བ། དྲང་པོ་མ་མཐོང་བ་འདི་མ་མཐོང་བ་རེད་བ། བཀྲས་མཐོང་དབང་པོ་གིས་དངོས་གནས་དཀའ་ལས་བརྒྱབ་ཡོད་རེད་ད། ང་ཚོ་རྒྱལ་ཁབ་ཡོད་རྒྱུ་གི་རང་བཙན་ཅན་གྱི་ལོ་རྒྱུས་ཐོག་ནས་རྒྱལ་ཁབ་ཡོད་རྒྱུ་མི་གཅིག་ལ་ཨ་ནི་ནེ་ཤ་ནལ་ལི་ཊི་ཅའི་ནིས་བྲིས་ན་འགྲིག་གི་མི་འདུག་ཟེར་ཚེ་དངོས་གནས་ཁ་མཆུ་བརྒྱབ་ཡོད་རེད། རིགས་པ་ཡོད་རེད། ཡིན་ན་ཁོ་རང་ཁ་མཆུ་འདི་ལམ་ལྷོང་ཕྱིན་ཡོད་མ་རེད། སོང་ཙང་འདི་འདྲའི་ཐོག་ནས་ང་ཚོ་དེའི་ནང་ལོགས་ལ་གནས་ཚུལ་འདི་འདྲའི་རོ་བཟོས་འདུག་ད་ཧྥ་རན་སི་ནང་ལོགས་ལ་མང་ཆེ་བ་ད་རང་བྲིས་ཀྱི་འདུག་དེ་ཧྥ་རན་སི་ཅའི་ན་བྲིས་དང་ཤིན་ཧྭ་བྲིས་ཁོ་ཚོ་ཤིན་ཧྭ། ཧྥ་རན་སི་སྐད་ལ་ཤིན་ཧྭ་བྲིས། འོན་ཀྱང་འདི་འདྲའི་སྒང་ལོགས་ལ་ང་ཚོ་གི་ཡང་ཅིག་གི་ཤུགས་ར་བོ་བརྒྱབ་བྱས་ང་ཚོ་གི་ཅིག་སྤྱི་འཐུས་ཚོ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རེད། འདི་འདྲས་བྱས་པ་ཡིན་ན་རྒྱ་ནག་ལ་ཡང་བརྡ་ལན་ཅིག་འགྲོ་གི་རེད་བ། གང་ཟེར་ན་ངས་ཀྱི་ག་རེ་དྲན་གྱི་ཡོད་ལབ་ན། རྒྱ་ནག་གིས་དུས་རྟག་ཏུ་ཨ་ནི་རང་སྐྱོང་ལྗོངས་ཆེད་དོན་ཅིག་སྤྲད་ཡོད་ད་ལབ་ཀྱི་ཡོད་རེད་བ། ད་ག་རེ་སྤྲད་ཡོད་ན་མེད་ན་ཁོང་ཚོ་གིས་རང་སྐྱོང་ལྗོངས་ཆེད་དོན་ཅིག་སྤྲད་ཡོད་ཟེར་ནས་རྒྱ་ནག་གིས་ཤེས་ཀྱི་ཡོད་རེད་བ། སོང་ཙང་རང་སྐྱོང་ལྗོངས་ཆེད་དོན་ཅིག་སྤྲད་ཡོད་ན་ཨ་ནི་ང་ཚོ་ཆའི་ན་བྲིས་དགོས་མ་འདུག་ཨ་ནི་ག་རེ་ཟ། ད་ཡ་འདི་ལ་རང་སྐྱོང་ལྗོངས་འདི་ལ་ཡ་དབྱིན་ཇི་གི་Autonomous Region of Tibet ལབ་ཀྱི་འདུག་ཨ་ནི་ནེ་ཤ་ནལ་ལི་ཊི་ལ་Autonomous Regions of Tibet ལབ་ནས་བཀོད་བཞག་ན་འགྲིག་གི་འདུག་དབྱིན་ཇི་མིན་ཇི་ཆའི་ནིས་བཀོད་དགོས་མི་འདུག་ཆའི་ན་བཀོད་དགོས་མི་འདུག་ནེ་ཤ་ནལ་ལི་ཊི་སྒང་ལ། སོང་ཙང་འདི་འདྲའི་སྒང་ནས་ཅིག་ཁྲིམས་ཤིང་རྟ་འདི་འདྲའི་གི་ཐོག་ནས་ཁྲིམས་གཅོད་བྱས་པ་ཡིན་ན་གང་ལྟར་རྡོག་རྡོག་ངེད་ཀྱི་ད་གིན་ངག་དབང་མཁྱེན་རབ་ལགས་ཀྱི་དྲི་བ་འདི་དང་སླེབས་ཡོང་དུས། སོང་ཙང་ང་ཚོ་གི་དངུལ་བསྡུ་རུབ་བྱེད་ཡ་ད་གནད་འགག་ཆེན་པོ་རེད། ད་ཡིན་ན་ད་ལྟའི་སྐབས་ནང་ལོགས་ལ་དངུལ་བསྡུ་རུབ་བྱས་བྱས་ང་ཚོ་གི་ཕ་གིར་བཏང་བ་ཡིན་ན་ཁོ་བཏང་ཐུབ་ཡ་ཡོད་མ་རེད། ད་ག་ནང་བཞིན་ཅིག་གི་བཏང་ཐུབ་པའི་གི་དབང་ལ་བཏང་བ་ཡིན་ན་ཕ་གིར་བསྡད་དེ་ངས་ད་དེ་གྲོང་གྲོང་གི་སྤུན་ཀྱག་སུ་འདྲ་བོ་ཅིག་གི་ཡིན་ན་བེད་སྤྱོད་བཏང་བ་ལ་བཏང་ཤེས་ཀྱི་མ་རེད། གང་ལྟར་ཁོ་ཚོ་ཀྲུང་གོའི་ཞེ་པོ་ཅིག་ཡོད་དུས་ཙམ་པ་ད་ག་ནང་བཞིན་ཅིག་གི་ང་ཚོ་སྤྱི་འཐུས་ཚོ་གི་འདི་སྒང་ལ་དགོངས་འཆར་སླེབས་ཀྱི་མི་འདུག་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ནི་འདི་སྒང་ལོགས་ལ་ཕལ་ཆེར་ཁོ་ཚོ་གིས་འདི་འདྲའི་ད་སྒོམ་གྱི་ཡོད་ཀྱི་རེད། ད་ཡིན་ན་ད་ཕྱི་བཤད་ནང་བཤད་བྱས་ཏེ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་མང་པོ་ཅིག་ཁ་སང་དེང་སང་བྱས་ཏེ་བཤད་ཐུབ་ཡ་འདི་འདྲའི་གནས་ཚུལ་འདི་འདྲའི་མང་པོ་ཅིག་མེད་ཡོང་དུས་འདི་གི་བཤད་མ་ཐུབ་ཡིན་གྱི་རེད་བསམ་ས་རུ་ཅིག་དྲན་གྱི་ཡོད། ང་འདི་འདྲའི་རུ་ཅིག་འདི་སྒང་ལ་ཡང་བསྐྱར་ཅིག་ཞུས་པ་ཡིན་ན། ད་ལྟ་འདི་ང་རང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་གསང་བའི་དངུལ་རྩིས་གཏན་འབེབས་ལབ་ནས་འདི་འདྲས་བྱས་ནས་ང་རང་ཚོ་བོད་ནང་ལ་བསྡད་མཁན་གདུང་སེམས་མཉམ་སྐྱེད་མཚོན་ཡས་ཆེད་དུ་དངུལ་ཅིག་བཞག་པ་ཡིན་ན་རེད་བ། ད་ང་ཚོ་གི་འདི་གཞུང་གི་ཐོག་ནས་འདི་འདྲས་བཞག་པ་ཡིན་ན་རྒྱ་མི་གིས་གཅིག་ལབ་ཀྱི་རེད། གཉིས་ལབ་ཀྱི་རེད། འདི་ཚོ་བཅས་མ་བལྟ་བ་ཡིན་ན། འོ་འདི་ང་ཚོ་མ་བལྟ་ནས་བཞག་ཐུབ་པ་འདི་ག་རང་གི་ར་རྒྱ་ནག་ལ་བརྡ་ལན་གསལ་པོ་གཅིག་ཆགས་ཀྱི་རེད། གཅིག་ནས་རེད་བ། གཉིས་ནས་ག་རེ་ལབ་པ་ཡིན་ན། འདི་གི་དངུལ་འདི་ང་ཚོ་ཕར་བཏང་ཐུབ་ཀྱི་མ་རེད་བསམ་བསམ་འདྲ་བོ་ཅིག་སེམས་ཁྲལ་བྱེད་ཡོད་མ་དྲན་འདུག་བཏང་ཡས་ཀྱི་བརྒྱུད་ལམ་ཅིག་ཡོད་རེད། ད་ངས་ལབ་ཡས་གཙོ་བོ་དེ་ག་རེ་ཟེར་ན། བརྒྱུད་ལམ་དེ་གསང་བའི་བརྒྱུད་ལམ་ལབ་ནས་ཡོད་རེད། གསང་བའི་བརྒྱུད་ལམ་ལབ་དུས་ཙམ་པ་ལ་སྔོན་མ་འདྲ་བོ་ཅིག་ཡིན་པ་ཡིན་ན་སྐུ་མདུན་གྱི་བཀའ་སློབ་དཔེ་གནད་འགག་ཆེན་པོ་ཅིག་ཡིན་པ་ཡིན་ན། དེ་དུས་སྐབས་ལ་ཡིན་ན་ཀེ་སེཊ་རེད། ཀེ་སེཊ་འཁོར་ཐག་དེ་རེད། འཁོར་ཐག་དེ་འཁྱེར་ནས་གསང་བའི་བརྒྱུད་ལམ་གྱི་ཐོག་ནས་བོད་ནང་ལོགས་ལ་ཚང་མ་ཉན་ཐུབ་ཡས་ཡོད་པ་བཟོ་ཐུབ་ཀྱི་རེད། འདི་བཟོ་ཐུབ་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་ང་རང་ཚོ་གི་ཕར་ཚུར་གྱི་བརྒྱུད་ལམ་ཅིག་ཡོད་རེད་བ། དེ་བཙན་བྱོལ་སྒྲིག་འཛུགས་ཀྱི་དངུལ་རྩིས་གཏན་འབེབས་བྱས་ནས་བཞག་ཕར་བཏང་བའི་སྐབས་ལ་ཨ་ནི་ཀྱོག་ཀྱོག་བྱས་ནས་ད་ང་ཚོ་ནེ་པཱལ་གྱི་བརྒྱུད་ནས་ཡིན་ན་རེད། གང་ལྟར་ཕ་གི་ལ་འཕྲོད་ཡས་ཅིག་བརྒྱ་ཆ་100་ནས་100་བྱེད་ཐུབ་ཀྱི་རེད། ད་ནི་ང་ཚོ་གི་རྒྱལ་ཁབ་ཕྱི་ལོགས་ལ་བསྡད་བསྡད་མཁན། སྔོན་མ་ང་ཊོ་རོན་ཊོ་ལ་བསྡད་དུས་ཙམ་པ་ལ་ང་ཚོ་གི་ལས་ཀ་བྱེད་ས་གི་མི་ཅིག་ཡོད། ཁོ་རང་ཚོ་ཤྲི་ལང་ཀ་ལ་རྙོག་དྲ་འདྲ་བོ་མང་པོ་ཡོད་དུས་ཙམ་པ་ལ་ཁོ་རང་ཚོ་གི་ག་རེ་བྱེད་ཀྱི་འདུག་ལབ་ན་ཕ་གི་ལ་འབར་རྫས་འདྲ་བོ་ཅིག་འགས་བྱས་ཨ་ནི་ཁོ་རང་ཚོ་གི་ཁོ་རང་ཚོ་དགྲ་ལ་ཡ་ཨ་ནི་གཏོར་སྐྱོན་ཅིག་བྱེད་ཐུབ་པ་ཡིན་ན་ཁོ་རང་ཚོ་སྒེར་རང་གི་སྟོང་ཕྲག་ལྔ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 ་སྤྲད་ཀྱི་འདུག་བ། འདི་དངོས་གནས་ཁོ་ནས་ནི་འབར་རྫས་འདི་འགས་ནས་དཔེ་ཁོ་རང་ཚོ་གི་ལས་འགུལ་ཅིག་སྤེལ་ཐུབ་པ་ཡིན་ན་ཁོ་རང་ཚོ་དེ་སྦྱིན་བདག་འདི་འདྲའི་སྐད་གྲགས་ཆེ་དེ་ཚོ་གི་སྟོང་ཕྲག་ལྔ་ལྔ་ལྔ་སྤྲད་བྱས་འདི་ཁོ་རང་ཚོ་ཡིན་ཤག་ཤག་བྱེད་ཀྱི་འདུག་ད་ཁོ་ཚོ་ང་ཚོ་ལ་ག་རེ་ལབ་ཀྱི་འདུག་ལབ་ན་ཁྱོད་རང་ཚོ་འཚེ་མེད་ཞི་བ་གཅིག་པུ་བྱས་མ་ལབ་པ་བྱས་རྒྱ་ནག་ལ་གཏོར་སྐྱོན་ཅིག་བྱེད། ཨ་ནི་འདི་སྒང་ལ་ཁྱོད་རང་ཚོ་གི་ཕྱི་ལོགས་བསྡད་མཁན་འདི་ཚོ་དཔལ་འབྱོར་བསྡུ་སྐུལ་བྱས་ནས་བཏང་ཉར་བྱེད་དགོས་རེད། བཏང་དཔལ་འབྱོར་བཏང་ཡ་ལ་དཀའ་ངལ་ཅི་ཡོད་མ་རེད། ཁོ་ཚོས་འདི་འདྲའི་ལབ་ནས་ཁོ་ཚོ་ལ་རང་བཙན་གྱི་ལྟ་གྲུབ་དང་འདི་འདྲའི་གི་ཐོག་ལ་ཅིག་ངར་དང་མ་སོང་ན་ཞུ་འདུག་བ། ད་ང་ཚོའི་སྔོན་མ་ཡིན་ན་རང་བཙན་འཐབ་རྩོད་པ་འདི་ཚོའི་སྔོན་མ་ལྷ་བཟང་ཚེ་རིང་དང་འཇམ་དབྱངས་ནོར་བུ་དང་ཁོ་ཚོའི་སྐབས་ལ་ག་ལབ་དགོས་རེད་ཟེར་ན་བཅིངས་པ་ཞིག་བཏང་པ་ཡིན་ན་ང་ཚོའི་དཔེ་དེ་ལུས་འདི་བདེ་ལ་བཞག་ཡས་དེ་ཕངས་ཀྱི་འདུག་ལབ་ཡས་དེ་འདྲའི་ལབ་བྱས་རེད་བ། ཨར་ཅིག་རྒྱང་ཡོང་དུས་ཙམ་པ་ལ་རེད་བ། ད་འདི་འདྲའི་རྒྱང་བྱས་རེད་བ། དཀོན་མཆོག་ད་འདི་སྐབས་འདི་དུས་ཚོད་ལ་ང་ཚོ་སྤུ་གུ་ཡིན་དུས་སྐབས་པ་ལ་སེམས་ལ་ཚོར་བ་དངོས་གནས་ཡོད། ད་བོད་རང་བཙན་སྒང་ལ་རེད་བ། ད་ཡིན་ནའི་ཁོ་རང་ཚོ་དྲན་ཁ་དུས་ཚོད་ཨ་ནི་རྗེས་ལ་ཨ་ནི་འདི་འདྲའི་སྔོན་མ་ག་རེ་ལབ་ཀྱི་རེད། རྒྱ་ནག་ལ་ཊེ་རེན་སི་ཊེ་ཤན་སྐད་གྲགས་ཆེན་པོ་འདི་འདྲའི་དང་གནམ་ཐང་འདྲ་བོ་འདི་འདྲའི་ལ་བམ་ཞིག་བརྒྱབ་ཐུབ་ན་རེད་བ། ཨ་ནི་འདི་ཞུ་བྱེད་ཀྱི་རེད་ལབ་ཁོ་ཚོ་ཞུ་བཤད་རེད། ད་འདི་བཤད་ཨ་ནི་རྗེས་ལ་རེད་བ། ཨ་ནི་ཁོ་རང་ཚོ་གཉིད་ཁུག་རྒྱུ་ནང་བཞིན་ཆགས་ཡོང་དུས་ཙམ་པ་ལ་ད་ང་ཚོ་ལ་ངར་འདི་སླེབས་ཐུབ་ཀྱི་མི་འདུག་ཨ་ཡ། ད་ད་ལྟའི་སྐབས་ལ་ཨ་ནི་བཙན་བྱོལ་སྒྲིག་འཛུགས་ནང་ལ་དབུ་ཁྲིད་འདྲ་བོ་ཅིག་ཡིན་པ་ཡིན་ན་བོད་རྒྱ་མིའི་ཆ་ཤས་རེད་ལབ་བསྡད་པ་དང་ཨ་ནི་ང་ཚོ་ཚང་མ་གི་འདི་ཡོང་གི་མ་རེད་ཡོང་གི་མ་རེད་ལབ་བསྡད་བསྡད་པ་ཡིན་ན་རྒྱ་ནག་ལ་བརྡ་ལན་གསལ་བོ་འདྲ་བོ་ཅིག་དང་ནུས་པ་འདྲ་བོ་ལྡན་པ་ཅིག་ཅེས་ཆགས་ཐུབ་ཀྱི་མ་རེད། ད་ང་ཚོ་དངུལ་རྩིས་གཏན་འབེབས་གསང་བའི་ཐོག་ནས་དངུལ་རྩིས་གཏན་འབེབས་འདྲ་བོ་ཅིག་བཞག་པ་དེ་ག་རང་གི་རྒྱ་མི་ལ་དཔེ་སྙིང་གཡོ་བའི་གི་ན་ཚ་ཅིག་བཏང་ཚར་རེད། དེ་འདྲའི་གི་ད་ང་ཚོ་གི་ལས་འགུལ་དང་མ་སོང་ན་དེ་འདྲའི་འདྲ་བོ་ཅིག་བྱས་པ་ཡིན་ན་ཡང་དངོས་གནས་གལ་ཆེན་པོ་རེད་བསམ། ད་ང་རང་དེ་ག་ཚོར་བ་འདྲ་བོ་ཅིག་ཡིན་རེད་བ། འདི་ལ་ཅིག་ཞུ་ན་བསམ་སོང་། ད་རྒན་ངག་དབང་ཁྱེད་རང་གིས་སྔོན་མ་ལྷ་བཟང་ཚེ་རིང་གི་གཏམ་བཤད་དེ་ང་དྲན་དྲན་ག་རེ་གསོས་འདུག་ང་དེ་ལོ་ག་ཚོད་གང་མ་ད་ཅིག་དྲན་གསོས་དེ་ལ། ད་སྔོན་མ་ང་ཚོ་དེ་ད་རྒྱ་ཆེ་མི་མང་ལ་ཐག་གཅོད་ཅིག་ཁ་ས་དམ་བཅའ་བཞི་ལས་སྤྲད་པ། སྔོན་མ་རང་ཐག་རང་གཅོད། བདེན་པའི་ཨུ་ཚུགས། རང་ཐག་རང་གཅོད། བདེན་པའི་ཨུ་ཚུགས། རང་བཙན། དབུ་མའི་ལམ་འདི་བཞི་རེད་ར། དེ་དུས་ག་ལ་ད་ལྟ་རང་བཙན་སྒང་ལ་བཤད་མཁན་དེ་ཕལ་ཆེར་ལྷ་བཟང་ཚེ་རིང་ཡིན་པ་ཡིན། ལྷ་བཟང་ཚེ་རིང་དེ་དུས་ཡོད་རེད། ད་བཅིངས་པ་ཅིག་བཏང་ན་ཕངས་ཀྱི་འདུག་ཨ་ནི་མི་གཅིག་རང་ཕྱིན་བྱས་ཟམ་པ་གཏོར་དགོས་རེད། གློག་ཀ་བ་གཏོར་དགོས་རེད་ལབ་སྐད་ཆ་བཤད། འདི་རྗེས་ལ་ལྷ་བཟང་ཚེ་རིང་ཁོ་རང་རྡ་རམ་ས་ལ་ལ་ས་ཆ་ཉོས་ཁང་པ་བརྒྱབ་སོང་། ཁང་པ་བརྒྱབ་ཡོད་རེད། ཨ་ནི་མི་དེ་འདྲས་ལབ་ཡོད་ད། མི་དེ་འདྲས་ལབ་ཡོད་ད། དེ་དུས་ད་ང་ཆུང་ཆུང་ཡིན་ཡ། ང་དྲན་གསོས་ཡོད། ད་དངོས་གནས་བཅིངས་པ་བཏང་ན་ཕངས་ཀྱི་འདུག་ལ། ད་ཡ་ཁང་པ་ཁོ་རང་བརྒྱབ་བྱས་ད་ག་རེ་བྱས་ཡིན་ན་འགྲོ་དེ་འདྲས་དྲི་བ་བཏང་མཁན་དེ་འདྲ་བྱུང་སོང་། ད་གང་ལྟར་དོན་དག་འདི་དག་ངས་ག་རེ་བཤད་དགོས་ལ་རེད། དེའི་དུས་ཚོད་དེ་ལ་དངོས་གནས་ལྷ་བཟང་ཚེ་རིང་ལགས་ད་ང་ཚོ་གྲོང་གྲོང་གི་ཀརྨ་ཆོས་འཕེལ་ལགས་ཁོ་རང་ཚོ་ཁ་ཤས་ཤིག་སྐད་ཆ་བཤད་དུས་གོ་ལ་སྐད་ཆ་ལ་ངར་ཞེ་པོ་ཅིག་ཡོད་རེད། ངར་ཨར་ལ་མེད་ད་ངར་ལ་ངར་ཤུགས་དེ་ཡོད་རེད། ངར་ཤུགས་བྱས་ཁོ་རང་ཚོ་དཔེ་ཚོར་བ་རྣོན་པོ་ཡོད་ད། ཚོར་བ་རྣོན་པོ་ཅིག་དངོས་གནས་སུ་མང་གཙོ་སེམས་འགུལ་ཐེབས་ཀ་མེད་ལ་གནང་ཐུབ་ཀྱི་རེད་ད། སྔོན་མ་དུས་ཚོད་ལ་ཡོད་ད། ད་ད་ལྟ་འགྲོ་བ་ཡིན་ན་ད་སྐད་ཆ་བཤད་མཁན་མང་ཆེ་གཉིད་ཁུག་རྒྱུ་སྐད་ཆ་གཉིད་བྲོ་བའི་སྐད་ཆ་འགྲོ་ནས་བཤད་བསྡད་ཀྱི་འདུག་སྲོང་བཙན་སྒམ་པོ་དང་གཉའ་ཁྲི་བཙན་པོ་དང་དེ་འདྲའི་ཡར་མར་བཤད་ཆུ་ཚོད་2-3་དེ་འདྲ་བཤད་མི་ཚང་མ་གཉིད་ཁུག་ཡ་དེ་འདྲ་བཟོས་བཞག་གི་འདུག་གཅིག་དེ་ད་ངེད་ཀྱི་ད་རྣམ་པ་ཚོ་ང་ཚོ་གི་སྤྱི་འཐུས་གྲོས་ཚོགས་ཕྱོགས་ཡོངས་ནས་ང་ཚོ་སྐད་ཆ་ཅིག་བཤད་དགོས་དགོས་དུས་བརྗོད་བྱ་རེ་རེ་སྒང་ལ་གླེན་རྟགས་ནས་བཤད་དེ་ན་དུས་ཚོད་འདང་ས་མ་སོང་། ད་ངེད་ཀྱི་ད་ཕྱོགས་ཡོངས་ནས་བསམ་བློ་ཞིག་བཏང་ནས་ཞུས་པ་ཡིན་ན་ངའི་སྤྱི་འཐུས་གྲོས་ཚོགས་དེ་ག་ལ་གང་འཚམ་ཡར་རྒྱས་འགྲོ་ཕྱིན་བཞག་བསམ་གྱི་འདུག་ར། གཅིག་ག་རེ་ངས་ག་རེ་བྱས་ནས་ཞུ་དགོས་ཞུས་པ་ཡིན་ན། སྤྱི་འཐུས་གྲོས་ཚོགས་ནང་ལ་ད་དམིགས་བསལ་ཁ་སང་དེ་བ་མང་པོ་ཅིག་མང་ཚོགས་ཀྱིས་གཅིག་ལབ་ཀྱི་འདུག་མང་ཚོགས་ཀྱིས་གཅིག་བསམ་གྱི་རེད་ལབ་ཡ་དེ་འདྲའི་སྐད་ཆ་དེ་འདྲ་མང་པོ་ཐོན་ཡོང་གི་འདུག་དེའི་སྐད་ཆ་དེ་གི་གྲོས་ལ་ལྟ་ཡ་དེ་ངས་ག་རེ་བསམ་སོང་ཞུས་པ་ཡིན་ན་དེ་ལ་དེ་སྤྱི་འཐུས་ཁོ་རང་ཚོ་གི་མི་མང་གི་ཚོར་བ་ག་རེ་ཡོད་མེད་ཐོག་ལ་དོ་སྣང་ག་ལ་གང་འཚམ་ཅིག་བྱེད་ཀྱི་ཡོད་པའི་རྣམ་པ་ཅིག་འདུག་རེད་བ། དེ་ཡག་པོ་རེད་བསམ་གི་འདུག་ག་ཟེར་ན། ཁོ་ཚོ་གི་སྐད་ཆ་བཤད་དུས་འདྲ་མི་འདྲ་བཤད་པ་རེད་བ། མང་ཚོགས་ལྟ་བདེ་བ་རེད། ཡང་སང་ཉིན་མང་ཚོགས་ཀྱིས་ཏག་ཏག་བཟོ་གི་རེད་བསམ་པའི་ཞེད་སྣང་ཅིག་འདུག་བ། ད་ཞེད་སྣང་ལབ་ན་མི་བྱེད་འཚེར་སྣང་ལབ་པ་འདུག་ཚིག་འཚེར་སྣང་ལབ་ན་ཡག་ག་ཡོད་རེད། ད་དེ་འདྲ་ཅིག་འདུག་འདི་གལ་ཆེན་པོ་ཞེ་པོ་རེད་ཅིག་བསམ་གྱི་ཡོད་རེད་བ། དེ་ག་རེ་ཆགས་ཀྱི་ཡོད་ལབ་ན་ང་ཚོ་གི་མང་གཙོ་སྤྱི་ཚོགས་ནང་ལ་འགན་འཁུར་གྱི་བསམ་བློ་ལབ་དེ་རེད། ད་གང་ལྟར་སྤྱི་འཐུས་ཀྱིས་མང་ཚོགས་ལ་འགན་འཁུར་བ། མང་ཚོགས་ཀྱིས་སྤྱི་འཐུས་ལ་འགན་འཁུར་བ་ཟེར་ཆོག་འདི་རེད། འདི་ཡག་པོ་ཅིག་རེད་བསམ། གཅིག་རེད། གཉིས་ནས་ངས་ཅིག་དོ་སྣང་ག་རེ་བྱུང་བྱུང་ད་ལན་ སྤྱི་འཐུས་གྲོས་ཚོགས་ནང་སྤྱི་འཐུས་མང་པོ་ཅིག་སྤྱི་ཚོགས་དྲ་རྒྱ་ལ་ཞེ་པོ་ཅིག་སྐྱོན་བརྗོད་བྱེད་ཀྱི་འདུག་རྣམ་པ་ཚོ་དོ་སྣང་བྱུང་ཡོད་ཀྱི་རེད་ད། བྱུང་བྱུང་། ལྷག་པར་དུ་ཡུ་རོབ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་གིས་ད་ཚད་ལས་བརྒལ་བའི་སྐད་ཆ་བཤད་ཀྱི་འདུག་ར། སྤྱི་ཚོགས་དྲ་རྒྱ་ནང་སྐད་ཆ་མ་བཤད་མཁན་རང་བཙན་ལ་དེ་ཡོད་མེད་ལྟ་དགོས་འདུག་འགྲོ་ལེ། འདི་ད་སྣང་བ་སྐྱིད་དྲགས་སྐད་ཆ་དྲང་པོ་ཤོད་ར། སྤྱི་ཚོགས་དྲ་རྒྱ་ནང་ལ་སྐད་ཆ་བཤད་མཁན་དེ་ང་ཚོ་ད་གལ་ཀུ་ཅིག་མ་རེད་ད། གལ་ཀུ་ཅིག་མ་རེད་ད། ད་ང་རྒྱ་གར་དོ་སྣང་དེ་རྒྱ་གར་ལ་ཚད་ལས་བརྒལ་བའི་སྤྱི་ཚོགས་དྲ་རྒྱ་ཡོད་རེད་ད། ཆབ་སྲིད་སྐད་ཆ་དཔེ་མི་སྲིད་མང་པོ་ཡོད། ཡིན་ན་སུ་གང་ལ་རྒྱ་གར་གཞུང་གིས་ཁྱེད་རང་ཚོ་ལ་རྒྱ་གར་གྱི་པཱ་སི་པོར་ཡོད་པའི་ཊེག་སི་སྤྲད་པའི་ཨིན་ཀམ་ཊེག་སི་སུ་གང་དྲི་མཁན་ཡོད་མ་རེད་ད། དེ་ཚང་མ། རེད་བ། ད་ཡིན་ན་རྒྱལ་ཁབ་ཀྱི་བདེ་འཇགས་དང་འབྲེལ་བའི་སྐད་ཆ་བཤད་ན་རྒྱལ་ཁབ་ཀྱིས་ཅིག་ལབ་ཀྱི་རེད། པ་ཀི་སི་ཐན་ལ་བསྟོད་ར་འགྲོ་བཏང་ན་རྒྱ་གར་གྱི་གཞུང་གིས་ཅིག་བྱེད་ཀྱི་རེད་མ་གཏོགས། དེ་མིན་གྱི་རྒྱ་གར་གཞུང་གི་ཆབ་སྲིད་དེ་འདྲ་རྒྱ་གར་གཞུང་ཁས་ལེན་གྱི་མ་རེད་ད། ཡིན་ན་ང་ཚོ་ཁ་སང་ཡུ་རོབ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་དེ་འདྲ་འདྲ་བཤད་སོང་། ངས་འདི་ཡང་ཏག་ཏག་བསྡད་ཡོད་མ་རེད་བསམ་གྱི་འདུག་ར། ད་ག་ནང་བཞིན་ངས་རྒྱ་རི་སྒྲོལ་མ་གིས་ཡང་དགའ་རོགས་བྱེད་ཀྱིན་འདུག་ད་འགྲོ་ཅིག་བཤད་སོང་། ང་ཚོ་བཀའ་ཤག་ལ་ག་རེ་སྐྱོན་བརྗོད་བྱས་ན་གལ་མེད། ཡིན་པ་ཡིན་ན་ཡང་དགའ་རོགས་ཅིག་བྱེད་ཀྱིན་འདུག་ད་འགྲོ་ཅིག་ད་ག་ནང་བཞིན་གྱི་མདོ་སྟོད་སྤྱི་འཐུས་ཚེ་རིང་སྒྲོལ་མ་རེད་བ། སྒྲོལ་མ་ཚེ་རིང་། ཚེ་རིང་སྒྲོལ་མ་ལགས་ཨ་ཅག་དེ་གིས་ཡང་གྲོས་ཚོགས་ལྟ་མཁན་ཚང་མ་ཨ་ནི་ག་ས་གྲོས་ཚོགས་ཀྱི་སྐྱོན་འཚོལ་ནས་བསྡད་དགོས་པ་རེད་བསམ་གྱི་འདུག་ཨོ་ས་མ་ན་ཞིག་རེད་ལབ་སོང་། དེ་ཚོ་ཡང་ཐལ་ཆ་ཆེ་བའི་སྐད་ཆ་ཆགས་དགོས་པ་རེད། ད་དྲང་པོ་ཞུ་བ་ཡིན་ན་ར། རེད། རིགས་གཅིག་གིས་དེ་འདྲ་བྱེད་དགོས་རེད་ན་ང་ཡང་མོས་མཐུན་ཡོད་ར། ཡིན་ན་ཚང་མ་དེ་འདྲ་རེད་ལབ་ན་རྩ་བ་ཉིད་ནས་མོས་མཐུན་མེད། ད་དེ་མདོ་སྟོད་ད་ཡོང་ས་ཡོང་ཁུངས་མདོ་སྟོད་ནས་ཡོང་དགོས་པ་རེད། གང་ལྟར་སྤྱི་འཐུས་ཚེ་རིང་སྒྲོལ་མ་ལགས་ལ་ཡང་དེ་འདྲ་གསུངས་སོང་། དེ་ཚོ་ཡང་ཡག་པོ་མ་རེད་བསམ་གྱི། ད་གང་ལྟར་མ་ལྟར་གང་ལྟར་གྲོས་ཚོགས་ནང་ལོགས་ལ་ད་ཁོ་རང་ཚོ་གིས་བྱེད་དགོས་དེ་བྱེད་མ་གཏོགས། སྤྱི་ཚོགས་དྲ་རྒྱ་ལ་ཐེ་བྱུས་འགྲོ་བྱེད། སྤྱི་ཚོགས་དྲ་རྒྱ་གི་སྤྱི་ཚོགས་དཀྲུག་གི་འདུག་མང་པོ་བཤད་བསྡད་ཀྱི་འདུག་ང་ཕོག་གི་མི་འདུག་ད་ཡང་ཡིན་པ་ཡིན་ན་དེ་གཉིས་ཡག་པོ་མ་རེད་བསམ་གྱི་འདུག་ར། ད་ལྟའི་གནས་སྐབས་སུ་མང་ཚོགས་ཀྱི་སྐད་ཆ་བཤད་ས་ཡོད་རྒྱུ་སྡིངས་ཆ་དེ་ག་རེ་འདི་སྤྱི་ཚོགས་དྲ་རྒྱ་ཆགས་ཡོད་རེད། ད་གང་ལྟར་ང་ཚོ་ཕྱི་མ་ང་ཚོ་མི་རེ་རེ་གི་སྤྱི་འཐུས་ཐུག་ཐུབ་ཀྱི་མ་རེད། རྣམ་པ་ཚོ་མཁྱེན་གྱི་རེད་བ། དཔེར་ན་ང་འདྲ་བོ་སྤྱི་འཐུས་ག་ཚོད་ཐུག་ག་འགྲོ་བ་རེད། ད་ང་དྲང་པོ་བཤད་ན། ང་རང་གི་སྤྱི་འཐུས་འགྲོ་བ་དེ་བསྟན་འཛིན་འཇིགས་མེད་ལགས་དང་ཚེ་རིང་དོན་གྲུབ། ང་ཁོ་གཉིས་ཐུག་གི་རེད་མ་མྱོང་། ག་ཐུག་ག་འགྲོ་ཨ་རི་འགྲོ་རེད་བ། ཡ་ཡིན་ན་ཁ་པར་ནས་རྒྱག་གི་མ་རེད་རེད་བ། ག་རེ་ཡིན་ག་རེ་འགོ་ཚུགས་ཡ་མ་སོང་། ད་ངའི་སྐད་ཆ་བཤད་ས་ཡོད་རྒྱུ་དེ་འདྲ་ད་ངའི་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་བཤད་དགོས་རེད། ངས་མ་ཉན་ཁོ་རང་ཚོ་འདོད་པ་རེད། མ་ཉན་ན་ང་ཁོ་ཚོར་སྡུག་ག་གྱེར་ལབ་ཡ་མེད་ད། ད་ནང་ཚོ་གི་སྤྱི་འཐུས་ལ་སྡུག་ཅག་ཉན་ཚེ་འདི་ལབ་ཀྱི་འདུག་གླང་གོག་དང་གླང་གོག་འགྲོ་ལབ། ད་ཁ་སང་སྤྱི་འཐུས་གྲོས་ཚོགས་ནང་ལ་ཆོས་བརྒྱུད་སྤྱི་འཐུས་གླང་གོག་གི་ར་སྐོར་བཙུགས་དུས་ད་མིག་ཆུ་ཙམ་རེ་བཞག་སོང་། གྲོས་ཚོགས་ནང་ད་ངུ་བསྡད་ཀྱི་འདུག་སྤྱི་ཚོགས་དྲ་རྒྱའི་ནང་ལ། ནམ་རྒྱུན་ཆོས་བརྒྱུད་སྤྱི་འཐུས་ཚོ་ལ་གླང་གོག་ད་སྡུག་རེ་ཉན་ཚེ་ལབ་ཀྱི་འདུག་དེ་ཚོ་ལ་ལབ་ཡ་འགྲོ་དུས། ད་ཁ་སང་སྤྱི་འཐུས་གྲོས་ཚོགས་ཡིག་ཆ་ཨང་19་པ་དེ་ཚར་དུས་ད་སྤྱི་ཚོགས་དྲ་རྒྱ་ལྟ་ད་སྐྱེ་དམན་ཚོ་ག་ཚོད་ངུ་དེ་ངུ་ཤ་འཐེན་འགྲོ་དེ་ད་ག་རེ་ཕན་ཡ་འདི་དེ་རེད་བ། ངུ་དགོས་ཡ་གལ་ཡོད་མ་རེད། ཆབ་སྲིད་ནང་ལ་སོ་སོ་ཡི་ལས་འགན་ནས་སོ་སོ་བསམ་ཚུལ་བཤད་དེ་རེད། ཉན་མ་ཉན་ཁོ་རང་ཚོ་འདོད་པ་རེད། ཁོ་ཚོ་ཡིན་ན་མང་ཚོགས་སྟོང་ཕྲག་མང་པོ་ལ་ལྟ་གི་རེད་མ་གཏོགས་མི་གཅིག་ལ་ལྟ་གི་མ་རེད་བ་ཡ། དེ་འདྲ་ཡིན་དུས་ངས་ཡོད་ཕྱོགས་ཡོངས་དོ་སྣང་བྱས་ནས་ད་ལོ་སྤྱི་འཐུས་གྲོས་ཚོགས་ཀྱི་དོ་སྣང་བྱེད་ག་རེ་དང་སྤྱི་འཐུས་ཚང་མ་གིས་མང་ཚོགས་ལ་བསམ་བློ་ཞེ་པོ་ཞིག་བཏང་གི་འདུག་ངས་འདི་ཡག་པོ་རེད་བསམ་གི་གཅིག་འདི་རེད། གཉིས་ནས་སྤྱི་འཐུས་གྲོས་ཚོགས་ནང་ད་ལོ་གཅིག་འདི་ག་སྤྱི་འཐུས་གྲོས་ཚོགས་ནང་བགྲོ་གླེང་ཚང་མ་གིས་བགྲོ་གླེང་བྱེད་ཀྱི་འདུག་ར། བགྲོ་གླེང་མ་བྱས་ནས་བྲོས་འགྲོ་འདི་རྩ་བ་ཉིད་ནས་བྱེད་མ་སོང་། འདི་ངས་གཟིགས་ཏེ་ཅིག་མཐོང་སོང་ར། གཞན་པ་བྲོས་འགྲོ་ན་ཚར་ར་ཡ། ངས་བྲོས་གི་མི་འདུག་འདི་ཡག་པོ་ཅིག་རེད་བསམ་གི་འདུག་གསུམ་པ་འདི་ལ་ཚང་མ་ངས་སྤྱི་ཚོགས་དྲ་རྒྱ་དོ་སྣང་ཞེ་པོ་བྱེད་ཀྱི་དེ་ཡང་སྤྱི་ཚོགས་དྲ་རྒྱ་ནས་ཐོན་བསྡད་མཁན་ཚོ་གི་རྒྱལ་ཁ་ཆེན་པོ་ཞིག་རེད་བསམ་གི་དེ་ང་ཡི་ལབ་མེད་ད་ཡ། ངག་དབང་ཁེ་རག་རེད། གཏམ་ཚེ་ལགས་རེད། ཚེ་བརྟན་དོན་གྲུབ་ལགས་རེད། ཨ་ནུ་བསོད་ནམས་ལགས་རེད། ད་ག་ནང་བཞིན་ཡང་མི་དར་ནག་གི་དར་ནག་ནང་ལོགས་ལ་ཡང་སྤྱི་ཚོགས་དྲ་རྒྱ་ཐོན་མཁན་མང་པོ་འདུག་ང་ཚོ་ཚང་མ་གིས་ད་འདི་ཡ་གཟིགས་བྱེད་ཅིག་ག་ཚོད་རྒྱལ་ཁ་ཅིག་རེད་མ་གཏོགས་ཡང་ང་ཡི་འཇོན་ཡོད་ཟེར་ཞུ་གི་མེད་ད་རེད་བ། ང་ཚོས་སྤྱི་ཚོགས་དྲ་རྒྱ་ནས་བཤད་པ་དེ་ཁོ་ཚོས་དོ་སྣང་བྱེད་ཀྱི་འདུག་དྲང་པོ་བཤད་ན་ད་འདི་གཅིག་རེད། ད་ག་ནང་བཞིན་སྤེན་པ་ཚེ་རིང་གིས་ཁ་སང་འདི་བ་སྐོར་སྐྱོད་འགྲོ་དུས་སྐབས་ལ་སྤེན་པ་ཚེ་རིང་གིས་ཡང་སེ་ཡང་སེ་ལབ་ཀྱི་འདུག་ད་ཡང་ནོར་ན་ཡང་གཏུབ་ནས་ཕར་བཏགས་ཚུར་བཏང་བྱེད་ཀྱི་རེད་ལབ་སྤྱི་ཚོགས་དྲ་རྒྱ་ལ་ཞེད་སྣང་ཞེ་པོ་བྱེད་ཀྱི་འདུག་དེ་ཡང་སྤྱི་ཚོགས་ཀྱི་དྲང་པོ་བཤད་ན་འགྱུར་བ་ཆེན་པོ་ཞིག་རེད། འདི་ང་ཚོས་ངོས་ལེན་བྱེད་དགོས་ཡ། ངས་འདི་ཡང་སྤྱི་འཐུས་ཨ་ནི་ད་ག་ནང་བཞིན་གྱི་སྤྱི་འཐུས་གྲོས་ཚོགས་ནང་ཚིག་མཐོ་དམན་དེ་འདྲ་ཡོང་གི་ཡོད་རེད། ཁོ་བགྲོ་གླེང་བྱེད་དགོས་ཀྱི་རེད། ཨ་ནི་ཅིག་ཏིག་ཏོག་ཙམ་ང་ཁ་ཤས་ཀྱིས་ངར་པོ་བཤད་ཀྱི་རེད། ཁ་ཤས་ཀྱིས་ཉམ་ཆུང་བཤད་དེ་གལ་ཡོད་མ་རེད། ཁྱོན་ཡོངས་ནས་ངས་སྤྱི་འཐུས་གྲོས་ཚོགས་དེ་ཡག་པོ་འགྲོ་བྱུང་སོང་བསམ་གྱི་འདུག་ང་རང་། ད་ཡིན་ནའི་ངས་ཞན་ཆ་ཆེ་ཤོས་ག་རེ་བྱུང་ཞུས་པ་ཡིན་ན་ཁོང་ཚོ་དུས་ཚོད་ཅིག་བཟོ་གི་འདུག་ཉི་མ་10་འགྲོ་བཟོས་བཞག་གི་འདུག་བཟོ་དུས་ཀ་ནི་མགོ་བདེ་བ་ལ་ལྷོད་ལྷོད་ཅིག་འགྲོ་གི་འདུག་ར། ཨ་ནི་གཞུག་བདེ་བ་ལ་གཞུག་བདེ་བ་ལ་འདུག་གི་བྲེལ་བ་ཅིག་རྒྱག་དགོས་ཤག་ཨོ་ད་འདི་ཡང་སྐུ་མཁྱེན། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་བྱས་བདེ་བ་སུས་བཟོ་གི་ཡོད་ན་དེ་ཚོ་ཀུན་གྱིས་དགོངས་པ་བཞེས་རོགས་བྱེད། མ་འོངས་པ་ནས་ར། ཡང་མིན་ན་དང་པོ་ནས་ཁོ་རང་ནས་དུས་ཚོད་བཟོས་པ་ནང་བཞིན་འགྲོ་དགོས། ཡང་མིན་ན་རྗེས་ལ་དུས་ཚོད་མི་འདུག་ལ་དེ་ཆ་དེ་མ་དགོས་པ་བྱས་བགྲོ་གླེང་བྱེད་ག་ཚོད་ན་ལོ་གཅིག་ལ་ཐེངས་མ་གཉིས་མ་ཚོགས་དགོས་མ་རེད། ད་ཉི་མ་10་10་བྱས་པ་ན་ཉི་མ་20་རེད། ཞག་མ་360་ལ་ཉི་མ་20་ནི་ཁེ་ཁུ་ཅིག་མ་རེད་བ། སྤྱི་འཐུས་རྣམ་པ་ཚོ་ར་ཡ། དེ་འདྲ་ཡིན་དུས་དུས་ཚོད་ཏོག་ཙམ་རིང་བཏང་བྱས་ར། ག་ཟེར་ན་སྔར་དང་མ་འདྲ་བའི་དེང་སང་དུས་ཚོད་ལ་བཀའ་ཤག་ཡིན་ན་དེང་སང་ནི་ལས་ཀ་བྱེད་མང་པོ་ཡོད། སྔོན་མ་ནས་འདྲ་གི་ཡོད་མ་རེད་ད། དེང་སང་བཀའ་ཤག་འགྲོ་ནས་དགོན་པ་260་གཞིས་ཆགས་དེ་60་ཙམ་ཁྱབ་དགོས་ཀྱི་རེད། དོན་གཅོད་11་ཡིན་ན་13་ཅིག་ལ་ཁྱབ་དགོས་ཀྱི་རེད། ད་མང་པོ་ཞིག་ཁྱབ་དགོས་དུས་སྔ་མ་ལས་ལས་ཀ་མང་ང་ཡོད། དེང་སང་འགྲོ་སོང་ཡིན་ན་སྔ་མ་ལས་མང་ང་ཡོད། ལས་བྱེད་ཡིན་ན་སྔ་མ་ལས་མང་ང་ཡོད་རེད་ད། སྤྱི་འཐུས་ཚོ་ཡིན་པ་ན་སྔ་མ་ལས་མང་ང་མང་ཚོགས་ལ་དོ་སྣང་། མང་ཚོགས་ཡིན་པ་ན་སྔ་མ་ལས་མང་ང་ མི་མང་ང་གཅིག་གིས་དེང་སང་གྲོས་ཚོགས་དོ་སྣང་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་གཞུག་དེ་ལ་ཁྲལ་ལ་རྒྱབ་འགྲོ་ཡ་ཞིག་འདུག་བ། དེ་མིན་པ་བྱས་རྗེས་མ་ནས་ཟེར་གྱི་ཡོད་དེ་བ། དུས་ཚོད་དེ་འདྲའི་ཉི་མ་གཅིག་གཉིས་ཐད་པར་བཏང་ཐུབ་ན་ཁོ་གནད་འགག་མི་འདུག་བ་ཡ། རེད། ད་དེ་ངས་ཁྱོན་ཡོངས་སྐད་ཆ་དེ་འོང་དེ་ཡིན། རེད་ཨ། ད་དེ་ནང་བཞིན་ལུང་རྟོགས་ནང་བཞིན་ཅིག་གི་ད་ངས་ཀྱི་མདོར་བསྡུས་ནས་ད་རེས་སྤྱི་འཐུས་གྲོས་ཆོད་འདི་གི་ཕྱོགས་སྟངས་འདི་དང་འདི་ཚོ་སྒང་ལོགས་ལ་སོ་སོ་འདྲ་བོ་ཅིག་ག་རེ་དྲན་སོང་ལབ་པ་ཡིན་ན། དངོས་གནས་དྲང་གནས་ད་ལྟའི་སྤྱི་འཐུས་གྲོས་ཚོགས་ཀྱི་སྤྱི་འཐུས་རྣམ་པ་ཚོ་གི་འགན་འཁྱེར་སྟངས་དང་བཀའ་མོལ་གནང་སྟངས་དང་ཅིག་ཡོད་རུང་དགོངས་པ་བཞེས་སྟངས་དང་འདི་ཚོ་བལྟས་པ་ཡིན་ན། དངོས་གནས་དྲང་གནས་དཔེ་མ་སྲིད་ཀྱི་ཡག་པོ་ཚགས་ཚུད་པོ་ཡག་པོ་ཆགས་སོང་བསམ་ས་ར་དྲན་གྱི་ཡོད། ཞུ་དགོས་རྒྱུ་མཚན་འདི་ཡིག་ཆ་ཨང་39དང་སྦྲགས་བྱས་སྤྱི་ཚོགས་ནང་ལོགས་ལ་འཁྲུག་ཆ་དོད་པོ་ཞེ་པོ་ཅིག་ཆགས་རེད། དེ་ལ་ཡང་ཐབས་ཤེས་ཡོད་རྒུ་ཅི་སྤྲུགས་བཏང་ཡོད་རེད། སྤྱི་འཐུས་ཚང་མ་ལ་གི་རེད་ད། ཡིན་ན་ཁ་སང་སྤྱི་འཐུས་གྲོས་ཚོགས་ནང་སྤྱི་འཐུས་རེ་ཟུང་ཅིག་གིས་གསུངས་པ་ནང་བཞིན་རེད། ཚང་མ་ལོག་གི་དེ་ལ་ཡང་ཐབས་ཤེས་བཏང་ཡོད་རེད། ད་གང་ལྟར་ཅིག་གི་ཕ་གིར་སླེབས་ཡོང་ནས་ཐག་གཅོད་བྱེད་སྟངས་སླེབས་སར་སླེབས་དུས་ཙང་ཐག་གཅོད་ཅིག་ཡོང་གི་ཡོད་མ་རེད་མ་གཏོགས། འདི་གི་ཆ་ནས་ཨ་ནི་གང་ལྟར་ད་ལྟ་བར་དུ་ལྷག་རེད་བ། ད་དེ་རིང་སྤྱི་འཐུས་མང་མོས་ཀྱི་ཨ་ནི་སྤྱི་འཐུས་རྒྱུན་ལས་ཀྱིས་འཁྱེར་ཡོང་རྒྱུ་གི་ཁྲིམས་འཆར་འདི་ལ་ཡང་རྒྱབ་སྐྱོར་ཞུ་དགོས་ཡ་དེ། ད་དེ་གི་ངས་ག་འདྲ་བོ་ཚོར་བ་སླེབས་ལབ་པ་ཡིན་ན། ད་ཡིག་ཆ་ཨང་39ལ་རྒྱབ་སྐྱོར་མ་བྱུང་མཁན་དར་ནག་ཚོ་ཡིན་ན་རེད། ང་ཚོ་འདྲ་བོ་ཅིག་གིས་རྒྱབ་སྐྱོར་ཞུས་བྱས་ཅིག་གི་གདོང་བསྟན་ཅིག་འགན་འཁྱེར་བའི་ཐོག་ནས་སྐད་ཆ་བཤད་བསྡད་མཁན་ཚོ་གི་བཤད་བཤད་གཉིས་ཀྱི་ད་ལྟ་བར་དུ་ད་སྤྱི་ཚོགས་མི་མང་གི་འགན་འཁྱེར་མི་མང་གི་སྐུ་ཚབ་ཡིན་བྱས་ནས་བཤད་བཤད་གཉིས་ཀྱི་ད་རིང་འདིའི་ནང་ལོགས་ལ་ཡིག་ཆ་ད་ཅིག་གི་སྤྱི་འཐུས་རྒྱུན་ལས་ཀྱི་བསྣམས་ཕེབས་ཆོག་ཡིན་དོན་དག་གཅིག་པ་རེད། ད་དེ་སུ་རུང་ད་དེ་འདྲ་མང་པོ་ལུག་པོལ་མང་པོ་ཅིག་ཡོད་རེད། དེ་ལ་ཡ་བཟོ་ཡ་གཅིག་ད་ཨ་ནི་ཡང་ཁྲིམས་ཞིབ་པ་ད་ལྟ་གཅིག་དེ་ལོ་30ཆགས་ནས་འཕོས་འགྲོ་གི་ཡོད་རེད། 30 45འདྲ་བོ་བཟོས་པ་ཡིན་ན་ཨ་ནི་ལོ་15ཙམ་ད་ལྟ་ཁོ་རང་བསྡད་ཡག་གི་དུས་ཚོད་ཡོད་རེད། གང་ལྟར་དོན་དག་གཅིག་པ་རེད། དེ་བཏང་དང་མ་བཏང་ཟེར་མཁན་དེ་མཇུག་མ་ཚོགས་ཆུང་གི་སྤྱི་འཐུས་གྲོས་ཚོགས་ནང་ལ་སླེབས་འདུག་དེའི་སྐབས་ཀྱི་གནས་ཚུལ་རེད། ཡིན་ནའི་འདིའི་སྐབས་ནང་ལོགས་ལ་མང་མོས་ཀྱིས་དེ་ལ་ཡང་རྒྱབ་སྐྱོར་ཞུས་རྗེས་དེ་བཏང་ཡོད་རེད་བ། དེ་བཏང་ཡོང་དུས་ཙམ་པ་འདི་ཚང་མ་ཨ་ནི་སྤྱི་འཐུས་ཚོ་གི་སྤྱི་ཚོགས་དྲ་ལམ་ཟེར་གྱི་ཡོད་བ་དང་མི་མང་གི་ཚོར་བ་དང་མི་མང་གི་ཅིག་ཨོ་པི་ནི་ཡན་འདི་རྟོགས་ཀྱི་ཡོད་བ་དེ་གསལ་པོ་རང་མཐོང་སོང་། སོང་ཙང་མདོར་བསྡུས་ནས་བཤད་པ་ཡིན་ན་དངོས་གནས་ད་རེས་འདིའི་ནང་ལོགས་ལ་ཚང་མ་ལོག་གི་མི་མང་གིས་བདམས་བཞག་པ་གི་སྐུ་ཚབ་ཀྱི་ངོ་བོ་ཅིག་ཏན་ཏན་འཁྱེར་སོང་ཨ་བསམ་ས་རུ་ཅིག་དྲན་གྱི་ཡོད། ད་ག་ནང་བཞིན་ད་འདི་དང་མཉམ་དུ་ལ་སོ་སོ་འདྲ་བོ་ཅིག་ཡིན་ན་མདོ་སྟོད་ཡིན། ཨ་ནི་ཚེ་རིང་སྒྲོལ་མ་ལགས་མདོ་སྟོད་ཀྱི་སྤྱི་འཐུས་སྒང་ནས་ཡར་བཞེངས་དུས་ཚད་མཐོ་པོ་རྒྱབ་སྐྱོར་བྱེད་མཁན་ཡིན། ཡིན་ན་ཁ་སང་སྤྱི་འཐུས་གྲོས་ཆོད་ནང་ལོགས་ལ་མོ་རང་གི་དགོངས་ཚུལ་ཅིག་སྤུངས་ཡོང་དུས་ཙམ་པ་ཚང་མ་བྱས་རྗེས་ཚིག་གི་བེད་སྤྱོད་བཏང་ཡོད་འདི། ད་རེས་སྤྱི་ཟླ་9པའི་གི་སྤྱི་འཐུས་གྲོས་ཆོད་ནང་ནས་མར་ཅིག་སྤྱི་འཐུས་ཀྱི་ད་ཡིག་ཆ་སྒང་ནས་མར་ཕྱིར་འཐེན་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། འདི་ཡང་ཏོག་ཙམ་མོ་རང་གི་ཐལ་དྲགས་སོང་། ད་ང་ཚོ་ཚང་མ་ལོག་གི་ཨ་ནི་སྤྱི་འཐུས་གྲོས་ཆོད་བཏགས་བྱས་སྤྱི་ཚོགས་དཀྲུག་ཡག་གི་ནོར་འཁྲུལ་འདི་འདྲ་བསྐྲུན་བྱས་སང་ཉིན་འདི་བཤད་ཡག་གི་འདི་འདྲའི་ང་ཚོ་གི་གཤིས་ཀ་ཁོ་རང་ང་འདྲ་བོ་གཤིས་ཀ་མེད། ངག་དབང་མཁྱེན་རབ་ཡོད་མ་རེད། བསྟན་འཛིན་ལུང་རྟོགས་ཡོད་མ་རེད། ང་ཚོ་ཡོད་པ་ཡིན་ན་གདོང་བསྟན་གྱི་ཁོ་རང་མ་རེད། ང་ཚོའི་ནག་ཁུང་དཀྱིལ་ལ་སྐད་ཆ་བཤད་ཀྱི་རེད། ང་ཚོ་གདོང་བསྟན་བྱས་འགན་འཁྱེར་བའི་ཐོག་ནས་སྐད་ཆ་བཤད་དགོས། དེ་ནང་བཞིན་ཅིག་ང་འདྲ་བོ་ཅིག་ཡིན་ན་དངོས་གནས་དྲང་གནས་སོ་སོ་གི་གདོང་བསྟན་པའི་རྐྱེན་གྱིས་ད་ལྟ་ད་དཀའ་ངལ་ཞེ་པོ་ཅིག་ནང་ལོགས་ལ་ད་ལྟ་ཡིན་ནའི་ལྷག་བསྡད་ཡོད་རེད་བ། གཙང་མ་ཆགས་མེད། ཁ་ཤས་ཅིག་གཙང་མ་ཆགས་རེད། ཁ་ཤས་ཅིག་ད་ལྟ་གཙང་མ་ཆགས་མེད། སོང་ཙང་དེ་ཚོ་དྲན་དེ་ཚོ་ཡིག་ཆ་སྒང་ནས་མར་འཐེན་ཐུབ་པ་ཡིན་ན་མདོ་སྟོད་ཀྱི་སྤྱི་འཐུས་གཅིག་རེད། དེ་ནང་ནས་ལོ་གཞོན་པ་རེད། དེ་ནང་ནས་ཤེས་ཡོན་ཡོད་ཟེར་མཁན་དེ་འདྲ་ཅིག་རེད། དེ་ཡང་ཏོག་ཙམ་ཐལ་དྲགས་སོང་བསམ་ས་རུ་ཞིག་དྲན་གྱི་ཡོད། སོང་ཙང་དེ་ཚོ་མ་འོངས་པ་སྤྱི་ཟླ་9པའི་གི་གྲོས་ཚོགས་ནང་ལོགས་ལ་ཚུར་འཐེན་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཟེར་ནས་སོ་སོ་གི་ད་རེས་གོ་སྐབས་འདི་ལེན་བྱས་ཨ་ནི་མོ་རང་ལ་འབོད་སྐུལ་ཡིན། ཨ་ནི་ངག་དབང་མཁྱེན་རབ་ལགས་གསུང་རོགས་གནང་ད། ད་ང་རྣམ་པ་གཉིས་ཀྱིས་གསུངས་པ་དེ་དེ་བཞིན་ད་རྒྱབ་སྐྱོར་ཡོད་ཞུ་ཡས་ཡིན། ཨ་ནི་དེ་དང་མཉམ་དུ་ཨ་ནི་སྤྱི་འཐུས་ཀྱི་ད་ལྟ་ང་རང་ཚོ་གི་གྲོས་ཚོགས་ཚོགས་ཡས་ཀྱི་ཉི་མ་དེ་ཡིན་ནའི་ད་མ་འོངས་པ་ལ་ཉི་མ་གཉིས་ཅིག་ཡར་འགྱངས་བྱས་ཚོགས་ཐུབ་ཡས་དེ་འབད་བརྩོན་གནང་ཐུབ་ན་ཡག་པོ་ཡོད་རེད། ད་འདི་ང་རང་བསམ་ཚུལ་དུ་ཡིན། རྣམ་པ་གཉིས་ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་བྱས་ན་ལ་ད་དེ་རིང་ཡག་པོ་བྱུང་སོང་། དེ་རིང་ཚ་པོ་ཚ་པོ་འདྲ་བོ་ཅིག་སྐད་ཆ་བཤད་རག་ས། སྤྱི་འཐུས་གྲོས་ཚོགས་ཚ་ཚ་ཟེར་རེད་ད། དེ་དང་ང་རང་ད་སང་ཉིན་གནངས་ཉིན་དུ་ཐད་གཏོང་འགྲོ་ཡ་ང་རང་སྒེར་གྱི་དེ་འདྲ་བཤད་དགོས་ཡ་དེ་འདྲ་མང་པོ་ཡིན་པ་ཡིན་ན་དེ་མཉམ་དུ་ལ་ཅིག་བཤད་ན་དེ་གསར་པ་དེ་འདྲ་རག་གི་འདུག་ཀླད་པ་ལ་གསར་པ་འདྲ་བོ་ཞིག་འདུག་ཨ་ནི་རྣམ་པ་གཉིས། ངས་ཐད་གཏོང་འདི་བརྒྱུད་བྱས་ད་གང་ལྟར་སྤྱི་འཐུས་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཟེར། ད་ག་ནང་བཞིན་གྱི་ཚོགས་དྲུང་ལས་ཁུངས་ཀྱི་མ་གི་ཟིན་བྲིས་རྒྱག་མཁན་ཚོ་མང་པོ་དེ་ཚོ་ལ་ཐུགས་རྗེ་ཆེ་ཞུ། ད་ག་ནང་བཞིན་གྱི་བདམས་ཐོན་སྲིད་སྐྱོང་གཙོས་པའི་རྒྱ་རི་སྒྲོལ་མ་རེད། ད་དེ་ཁོང་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་དང་། ངའི་གོ་ཡ་ལ་ང་ཚོ་དེ་ཤེས་རིག་གི་ཨ་མ་ཡང་ལགས་དེ་སྙུང་གོ་རེད་གོ་སོང་ར། དེ་ཚོ་ཡིན་པ་ཡིན་ན་དངོས་གནས་ཅིག་ད་ང་བདེན་པ་ཡིན་མིན་ཤེས་ཀྱི་མེད་ད་ར། རེད། ང་གོ་སོང་། དེ་འདྲ་དངོས་གནས་ལ་གལ་སྲིད་སྙུང་གི་ཡོད་ན་སྙུང་གཞི་ལས་མྱུར་དུ་གྲོལ་བའི་སྨོན་ལམ། བོད་པ་སུ་འགྲོ་བཞིན་པ་ཡིན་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 སྐྱིད་པོ་མི་འདུག་ར། ང་ཚོ་བསམ་ཚུལ་མཐུན་མི་འདུག་ཡོང་གི་རེད། ན་བོད་པ་ག་འདྲ་བཞིན་པ་ཡིན་ན་མ་ན་སྨོན་ལམ་རྒྱག་གི་སོང་ཙང་ཨ་མ་ངག་ལྷ་གང་མགྱོགས་མགྱོགས་དྲག་ཡ་སྨོན་ལམ་ཡོད་ཞུ་ཡ། ཚང་མ་ལ་ཐུགས་རྗེ་ཆེ། བོད་རྒྱལ་ལོ། ཐུགས་རྗེ་ཆེ། བོད་རྒྱལ།